ཧ་ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཆ་ཡག་པོ་གོ་གི་འདུག་པས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ཨ་ནི་ད་རིང་གི་ཐད་གཏོང་དེ་ལ་ཁྱུག་ཞིག་ད་མ་ལས་རང་ལས་འགྲོ་ཅིག་ཆགས་སོང་ཞུ་ཡ་ཡིན། ད་ད་ལྟ་རང་ཨ་ནི་ཡུ་ཊུབ་ནང་ལོགས་ལ་ད་ད་ལྟ་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ཀྱི་བརྙན་ཐུང་ཅིག་འདུག་ཞིག་མཐོང་སོང་། འོ་འདི་བརྙན་ཐུང་ཐོག་མ་ད་ཨ་ནི་སོ་སོ་ལ་ད་ཅིག་དྲ་རྒྱ་ནང་ཅིག་དོན་ནི་མ་ཤེས་ན། ཅིག་སོ་སོ་སེམས་པ་ལ་མ་བཟོད་མཁན་འདྲ་བོ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་སོང་། དེ་ཡིན་དུས་འདིའི་སྒང་ལ་ཨ་ནི་ཁོ་རང་གིས་བཤད་བཞག་པའི་གནད་དོན་འདིའི་སྒང་ལ་ཚིག་ཁ་ཤས་ཅིག་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ལ་ད་ལྟ་ཁོ་རང་དོན་དགོས་ཡས་དེ་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་ཆེད་དུ་ཨ་ནི་ཅིག་ཐབས་ལམ་ཅིག་སྟོན་ཡས་ཆེད་དུ་སླེབས་ཡིན་ཟེར་ནས་ཁོ་རང་གིས་གསུངས་ཤག་ཡིན་པ་ཡིན་ནའི་ཁོ་རང་གི་སྐད་ཆ་ཉན་པའི་བརྒྱུད་རིམ་ཆ་ཚང་ཅིག་བཏང་བ་འདུག་ཐབས་ལམ་གང་ཡང་དམིགས་བསལ་གང་ཡང་སྟོན་ཡས་མི་འདུག་ཨ་ནི་ཁོ་རང་གིས་སྔོན་མ་2016སྐབས་ལ་འོས་མི་གི་འགྲན་རྩོད་དང་སྐབས་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཡོད་བསྡད་པ་ཡིན་དུས། སྲིད་སྐྱོང་ཟུར་པ་བློ་སེང་གེ་ཡོད་དུས། ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ཨ་ནི་མ་དགའ་བའི་ཐོག་ནས་ཨ་ནི་བཀའ་མོལ་མང་པོ་ཅིག་བླངས་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་འདི་ལ་ཨ་ནི་ཅིག་སྲིད་སྐྱོང་ཟུར་པ་ཕེབས་ཚར་བ་ཡིན་པ་ཡིན་ནའི་ད་དུང་ཡང་ཁོ་རྙོག་དྲ་འདི་ད་ག་ཅིག་བསླངས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་འདྲའི་ཅིག་གི་ཐོག་ནས་སོ་སོ་གི་ཚིག་ཁ་ཤས་ཅིག་ཞུ་སྙིང་འདོད་སོང་། དེ་ཡིན་དུས་ཁོ་རང་གིས་བཀའ་མོལ་གྱི་གནང་བའི་བརྒྱུད་རིམ་ལ་འགོ་བརྗོད་ཁོ་རང་ནས་ཁོ་རང་གིས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཡང་ང་རང་ཚོ་གི་དམངས་གཙོ་འདི་ཡང་གོང་ས་མཆོག་གིས་མི་ལོ་60རིང་ག་སྐུ་ལས་བསྐྱོན་བྱས། ཨ་ནི་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཡིན་པ་དང་། ཨ་ནི་མི་མང་ལ་མར་གསོལ་རས་གནང་བྱས་2011ལོ་ནས་ཨ་ནི་མི་མང་ལ་མར་འདུག་གསོལ་རས་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་ཁ་ནས་འདི་འདྲས་གསུང་གི་འདུག་ཡིན་པ་ཡིན་ནའི་ནང་དོན་ཆ་ཚང་ག་རེ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་གོང་ས་མཆོག་གིས་མི་ལོ་60རིང་སྐུ་ལས་བསྐྱོན་བྱས། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ས་གི་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་ལ། ཨ་ནི་མ་དགའ་བའི་དང་འདོད་བློ་མ་ཁེངས་པ་དང་ཨ་ནི་ཟུར་ཟ་དང་དེ་འདྲས་ཅིག་གི་ཐོག་ནས་བཀའ་མོལ་ཅིག་གནང་བསྡད་ཤག་འདི་ཡིན་དུས་ཙམ་པ་ལ་གོང་ས་མཆོག་གིས་ཆབ་སྲིད་2011ལོ་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ས་འདི་ད་ག་པར་མི་གཅིག་ལ་གནང་ཡོད་ཀྱི་རེད་བསམ་གྱི་མེད། སོ་སོ་འདྲ་བོ་ཡིན་ན་2011ལོ་ལ་སྲིད་སྐྱོང་གི་འོས་མི་བློ་བཟང་སེང་གེ་ལ་འོས་ཤོག་བླུགས་མེད། ང་རང་གི་འོས་ཤོག་བླུགས་ས་འདི་ཨ་ནི་བཀའ་བློན་ཟུར་པ་བཀྲ་ཤིས་དབང་འདུས་ལགས་ད་ལྟ་ཁེ་ན་ཌར་བཞུགས་དང་ཁོ་རང་ལ་འོས་ཤོག་བླུགས་ཡིན། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་གི་ཚང་མས་ཀྱི་ཤེས་བསྡད་ལ་གོང་ས་མཆོག་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་དང་། སངས་རྒྱས་དངོས་ཡིན་པ་འདུག་ཤེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་སངས་རྒྱས་ཀྱི་ལ་ཐུགས་ཀྱི་གཟིགས་པ་ཡོད་པ་ཡིན་དུས་དེ་འདྲས་ཀྱི་གཟིགས་པ་ཅིག་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཡིན་གྱི་རེད་མ་གཏོགས། དེ་མིན་ང་རང་ཚོ་གི་གཞུང་ཞབས་ཟུར་པ་ཨ་ནི་ཉམས་མྱོང་ཡོད་མཁན་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཅིག་གནང་བཞག་ན་མ་འགྲིག་པ་གང་ཡང་ཡོད་མ་རེད་བ། སྐབས་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན། གཞུང་ཞབས་ཀྱི་ཉམས་མྱོང་གང་ཡང་ཡོད་མ་རེད། བོད་མི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མྱོང་ཡོད་མ་རེད། ཨ་ནི་ཁོ་རང་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་བོད་སྤྱི་བ་རྩ་དོན་ལ་འགན་འཁྱེར་གྱི་ཡིན། འཁྱེར་གྱི་ཡིན་ཅེས་དམིགས་ཡུལ་འཁྱེར་བྱས་ཨ་ནི་ཡ་འོས་མིར་སླེབས་བཞག་པ་ཆགས་ཀྱི་ཡོད་རེད་ལ། མི་མང་གིས་ཡིན་པ་ཡིན་ནའི་དེ་ལ་ཡིད་ཆེས་བྱས་བྱས་འོས་ཤོག་ཚད་མཐོ་པོ་ཐོབ་བྱས་ཨ་ནི་སྲིད་སྐྱོང་འདེམས་ཐོན་བྱུང་བཞག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲས་ཀྱི་འདེམས་ཐོན་བྱུང་བའི་གི་སྲིད་སྐྱོང་འདི་ལ་ཨ་ནི་ཁོ་རང་གིས་འདི་འདྲ་གསུངས་བསྡད་དེ་རྩ་བ་ཉིད་ནས་སོ་སོ་ཡིན་ན་ཡག་པོ་ཞིག་མཐོང་མ་སོང་། ཁོ་རང་འདྲ་བོ་བྱས་ན་སྲིད་སྐྱོང་གི་འོས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་བཀའ་མོལ་འདི་ཚོ་གསུང་ཡས་ལ་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། ཡིན་པ་ནས་ད་ལྟ་ཁོ་འདྲ་བོ་བྱས་པ་ཡིན་ན་ང་ཚོ་ད་མངའ་རིས་གཅིག་པ་ཡིན་ལབ་ན་ལབ་མ་ཆོག་པ་གང་ཡང་ཡོད་མ་རེད། ཁོ་རང་འོས་བསྡུ་བརྒྱུད་རིམ་སྐབས་ལ་ཨ་ནི་མངའ་རིས་མི་ཚོ་ནས་འོས་ཤོག་གི་རེ་བ་བྱས་ཡོད་རེད། དབུས་གཙང་ཡིན་ལབ་ནས་རོ་ཤོག་རེ་བ་བྱེད་ཡོད་རེད། གང་བྱེད། གང་ཟག་སོ་སོ་གིས་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སླེབས་ལ་ཨ་ནི་རེ་བ་མང་པོ་ཅིག་ཤོག་ཁག་དང་ལུང་ཚན་གྱི་ཐོག་ནས་རེ་བ་ཞེ་པོ་ཅིག་རྒྱག་ཡོད་རེད། ཡིན་པ་ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཅིག་གང་ཟག་འདི། བོད་ཆོལ་ཁ་གསུམ་མི་གཅིག་ལ་བརྩིས་བྱས་ཁོ་རང་རང་གིས་ལངས་བཞག་པ་མ་གཏོགས་ལུང་ཚན་གྱི་དབྱེ་བ་གང་ཡང་བྱས་ཡོད་མ་རེད། དེ་འདྲས་ཀྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་འདི་འདྲས་ཀྱི་གང་ཟག་ཅིག་ལ་མི་མང་གིས་རྒྱབ་སྐྱོར་བྱས་བྱས་ཚད་མཐོ་པོ་གི་འོས་ཤོག་ཐོབ་བསྡད་པ་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་དུས། འདི་མ་ཚད་པའི་མི་མང་གིས་ཡིད་ཆེས་བྱེད་པ་མ་ཚད་པའི། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ནའི། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ས་གི་གང་ཟག་ཆགས་བསྡད་ཀྱི་ཡོད་རེད། མི་འདི་ལས་སླ་པོ་ཅིག་མ་རེད། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ན། ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་རྩིས་སྤྲོད་གནང་ས་གི་མི་དེ་བློ་བཟང་སེང་གེ་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ས། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་བོད་རྩ་དོན་ལ་ཁ་ལོ་བསམ་བློ་མ་བཏང་བ་དང་འགན་མ་འཁྱེར་བ་བྱས་ནས་མ་འདུག་བྱས་ནས་རྩིས་སྤྲོད་གནང་བ་གང་ཡང་མ་རེད་བ། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱིས་སངས་རྒྱས་བརྩི་གི་ཡོད་ཡིན་ན། སངས་རྒྱས་ཀྱི་གཟིགས་པ་ཅིག་ཡོད་རེད། ཐུགས་ཀྱི་ཡོན་ཏན་ཡོད་རེད། དེ་འདྲས་ཀྱི་མཁྱེན་པའི་ཐོག་ནས། ཨ་ནི་མི་འདི་གིས་བྱེད་ས་རེད་འཇོན་ས་རེད་བསམ་པའི་ཐོག་ནས་ཆབ་སྲིད་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་སོང་རེད་ཆགས་ཀྱི་ཡོད་རེད་ཁ་ཐུག་ཞུ་བ་ཡིན་ན། དེ་ཡིན་དུས་འདི་འདྲས་ཀྱི་གང་ཟག་ཅིག་ལ་ད་ལོ་10་ཕྱག་ལས་གནང་ཚར་བའི་རྗེས་ལ། ཨ་ནི་སྲིད་སྐྱོང་འོས་མི་གཅིག་གིས་ཨ་ནི། ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས། སྒྲིག་འཛུགས་སྒོ་རྒྱག་ཡས་དགོས་ཡས་ཀྱི་གནས་སྟངས་ཆགས་ཡས་དེ། ཆ་ཚང་ཅིག་ཁོ་གིས་བྱས་ནི་རེད། སྲིད་སྐྱོང་ཟུར་པ་གིས་བྱས་ནི་རེད་ལབ་པ་ཡིན་ན་རྩ་བ་ཉིད་ནས་བདེན་པ་མ་རེད། འདི་ཁྱེད་རང་གིས། ཡང་མིན་ན་ཁྱོད་རང་རྨོངས་མ་ཤེས་ཀྱི་དབང་གིས་རེད། ཡང་མིན་ན་ཁྱོད་རང་གི་ཕྱོགས་ལྷུང་གི་དབང་གིས་འདི་བཀའ་མོལ་འདི་བཤད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཞུ་བ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10་གི་ཕྱག་ལས་གནང་བའི་རིང་ལ། གཞུང་ཞབས་ཟུར་པ་གནད་ཡོད་མི་སྣ་མང་པོ་ཅིག་གིས་ཁོང་ལ་མ་འདོད་པའི་རྣམ་འགྱུར་ཞེ་པོ་བསྟན་ཡོད་རེད། གཞི་མེད་ཀྱི་སྐྱོན་བརྗོད་མང་པོ་བྱས་ཡོད་རེད། སྲིད་སྐྱོང་གི་མཚན་གནས་གོང་ས་མཆོག་གིས་མ་གནང་བ་ཡིན་པ་ཡིན་ནའི་འདི་ཁོ་རང་རང་གི་མིང་ཞུས་རེད་ལབ་ཡ་འདྲ་བོ་དང་། ཨ་ནི་པི་རེ་སི་ཌེན་ཊི་ལབ་ཡ་འདི་ཁོ་རང་རང་གི་འདོད་པ་བསྟན་ནས་བཞག་རྒྱུ་རེད་ལབ་ཡ་འདྲ་བོ་དང་། དེ་འདྲས་ཀྱི་སྐྱོན་བརྗོད་མང་པོ་བྱས་ཡོད་རེད། ཡིན་པ་ཡིན་ན་མཐའ་མ་གོང་ས་མཆོག་གིས་པི་རེ་སི་ཌེན་ཊི་གི་མིང་གནང་སྟངས་འདི་སྐོར་ལ་བཀའ་སློབ་ཕེབས་ཡོད་རེད། དེ་ཡིན་དུས་སྲིད་སྐྱོང་བློ་བཟང་སེང་གེ་ལ་མ་དགའ་བའི་ཐོག་ནས་གཞུང་ཞབས་ཟུར་པ་དམིགས་བསལ་གྱི་མགོ་ལ་བསྡད་མཁན་ཚོ་གནད་ཡོད་མི་སྣ་ཚོ་གིས་ད་ཕྲག་དོག་ཡིན་ན་ཡིན་འདྲ། ད་ང་རྒྱལ་ཡིན་གྱི་ཡིན་ན་འདྲ། གང་ལྟར་གང་ཡིན་མིན་ལ་མ་ལྟོས་པའི། ལོ་10་གི་ཕྱག་ལས་གནང་བའི་རིང་ལ། དཀའ་ལས་ཚད་ལས་བརྒལ་བ་ཞིག་བཏང་ཡོད་རེད། དེ་ཡིན་དུས་ད་ད་ལྟ་ཁྱེད་རང་གིས་ཡར་མདུན་ལ་ཐོན་བྱས་གསུངས་བསྡད་འདི་ཡང་། གཞུང་ཞབས་ཟུར་པ་གི་མགྲིན་ཚབ་པ་བྱས་བྱས་ཨ་ནི་ཁྱེད་རང་གིས་བཀའ་མོལ་གསུངས་བསྡད་ཀྱི་འདུག་མ་གཏོགས། ཁྱེད་རང་གིས་ད་ལྟའི་གི་བཀའ་མོལ་གསུང་བའི་བརྒྱུད་རིམ་ལ་ཐབས་ལམ་དམིགས་བསལ་གང་ཡང་སྟོན་ཡས་མི་འདུག་ཁྱེད་རང་གིས་གསུངས་བསྡད་འདི་སྤྱི་འཐུས་21་གིས་ག་རེ་གསུངས་བསྡད་ད་ག་རང་གསུངས་བསྡད་ཀྱི་འདུག་ཁྱེད་རང་ལ་དམིགས་བསལ་གསར་བ་གང་ཡང་མི་འདུག་ཐབས་ལམ་དམིགས་བསལ་གསར་བ་མེད་པ་མ་ཚད། ཨ་ནི་ཁ་མཆུ་ཨང་20་དེ་བསྐྱར་ལོག་བརྒྱབ་བྱས་ཁྱེད་རང་གིས་འཁྱེར་དགོས་འདུག་དེ་ཁ་མཆུ་ཨང་20་དེ་ཚར་ཚར་བ་རེད། དེའི་གནད་དོན་སྒང་ལ་ང་རང་ཚོ་མི་མང་དཀྱུས་མ་ནང་ལ་འདོད་པ་མ་ཁེངས་མཁན་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ནའི་འདི་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ང་རང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་དུས། མི་མང་གིས་གྱེན་ལོག་གང་ཡང་བྱས་ཡོད་མ་རེད། སྒྲིག་འཛུགས་ལ་གུས་ཞབས་དང་། སྒྲིག་འཛུགས་འདི་གོང་ས་མཆོག་གིས་མར་གསོལ་རས་སྐུ་ལས་ཞེ་པོ་བསྐྱོན་བྱས་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཡིན་དུས། ད་འདི་འདྲས་ཅིག་བྱས་པ་ཡིན་ན་གོང་ས་མཆོག་ཐུགས་ལ་ཕོག་འགྲོ་གི་རེད་བསམ་བྱས། མི་མང་དཀྱུས་མ་ཚོ་གིས་དངོས་གནས་ཁ་ཞེ་གཉིས་མེད་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་གིས། ཁ་མཆུ་ཨང་20་དེ་ལ་འདོད་པ་ཁྱོན་ནས་མེད་པ་ཡིན་ན་འཇམ་ཐིང་ཐིང་བསྡད་བཞག་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ད་ལྟ་འགྲེལ་བཤད་ལོག་པ་ག་རེ་རྒྱག་གི་འདུག་ཞུ་བ་ཡིན་ན། ཁ་མཆུ་རྒྱབ་ཤོག་ལབ་མཁན་སྲིད་སྐྱོང་རེད། འདི་རྙོག་དྲ་ཚང་མ་སྲིད་སྐྱོང་གིས་བཟོས་རེད། བཀའ་མོལ་གསུང་གི་འདུག་ཨ། དམངས་གཙོ་གི་འགྲོ་ལུགས་ཀྱི་ཐོག་ནས། དོན་གཅོད་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་ཆ་ཚང་། སྲིད་སྐྱོང་བློ་བཟང་སེང་གེ་ལ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་གི་ཐོག་ནས། ཁོ་རང་འདྲ་བོ་བྱས་ན་གཞུང་ཞབས་ཕྱག་ལས་གནང་ཡོད་ཀྱི་རེད། ཁྲིམས་སྒྲིག་གཞི་མཁྱེན་གྱི་ཡོད་ཀྱི་རེད། དེ་འདྲས་མཁྱེན་གྱི་ཡོད་པ་ཡིན་ན་དོན་གཅོད་འཕོ་འགྱུར་གཏོང་ཡས་ཀྱི་སྐུ་དབང་འདི། ཨ་ནི། སྲིད་སྐྱོང་ལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྲིད་སྐྱོང་གིས་འཕོ་འགྱུར་བཏང་བའི་དོན་གཅོད་འདི་ལ། ཨ་ནི་རྒྱབ་ལ་ལངས་བྱས། མི་མང་ངོ་རྒོལ་རྒྱག་མཁན་ག་ཚོད་བྱུང་སོང་འདི་ཁྱེད་རང་གིས་གསུང་གི་མི་འདུག་བ། བཀའ་ཤག་ནས་གསལ་བཤད་ག་ཚོད་གནང་སོང་། མི་མང་གིས་ཉན་མ་སོང་བ། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི། དེ་ཚོ་ཚང་མ་ག་ལ་བརྟེན། བོད་སྤྱི་པའི་རྩ་དོན་ལ་བསམ་བཏང་ལངས་རྒྱུ་གལ་མ་རེད། གང་ཟག་མི་གཅིག་ལ་བརྟེན་ལངས་རྒྱུ་རེད། དེ་ཚོ་ཚང་མ་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་འདི་རྒྱབ་ལྗོངས་དེ་མ་ཤེས་བྱས། ལམ་སང་ཁོ་རང་། ཨ་ནི་ཁ་མཆུ་རྒྱབ་ཤོག་ལབ་ཀྱི་སྲིད་སྐྱོང་རེད། རྩ་བ་ཉིད་ཡག་པོ་མེད། འདི་ཡིས་ཁྱེད་རང་གི་བཀའ་མོལ་གསུང་སྟངས་དེ་ནོར་གི་འདུག་ཁ་མཆུ་འདི་སྲིད་སྐྱོང་ལ་རྒྱག་ཡོད་མ་རེད་ཞུ་ཡས་ཡིན། ཁ་མཆུ་འདི་རྒྱག་ས་འདི་བཀའ་ཤག་ལ་རྒྱག་ཡོད་རེད། བཀའ་ཤག་གི་ཐག་གཅོད་ཐོག་ནས། ཨ་ནི་དོན་གཅོད་འཕོ་འགྱུར་བཏང་བ་རེད། འདི་འཕོ་འགྱུར་དོན་གཅོད་བཏང་བ་དེ་འགྲིག་གི་མི་འདུག་ལབ་དེ་དམངས་གཙོ་གོ་རྟོགས་མེད་མཁན། དེ་ཚོ་གིས་ངོ་རྒོལ་བརྒྱབ་རྗེས། ཨ་ནི་མཐའ་མ་ཐག་གཅོད་དེ་ལ་ཨ་ནི་སྲིད་སྐྱོང་གིས་གཏམ་བཤད་དེ་འདྲས་མ་གནང་ཀ་མེད་ཐུག་རེད། དེ་ཚོ་གྲས་དེ་ཁྱོན་ནས་མ་ཤེས་པ་བྱས་ལམ་སང་ཁོ་ན་དེ་འདྲས་གསུངས་དེ་འདི་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་གང་ད་ད་ལྟའི་གནས་སྟངས་ལ་གཅིག་གཟིགས་དང་། ང་རང་ཚོ་འོས་འདེམས་བྱས་པའི་སྲིད་སྐྱོང་གིས་ཕྱག་ལས་གནང་སྟངས་ག་འདྲས་གནང་འགྲོ་གི་འདུག་བཀའ་བློན་དགོས་མ་རེད། ང་མི་གཅིག་གིས་འགྲིག་འགྲོ་གི་རེད། ལས་དོན་འཐུས་ཤོར་འགྲོ་གི་མ་རེད། ཡིན་པ་ཡིན་ནའི་ང་མི་གཅིག་གིས་འཇོན་ཡས་ག་ཡ་ཡོད་མ་རེད། ནུས་པ་ཐོན་ཡས་ག་ཡ་ཡོད་མ་རེད། དེ་འདྲས་གསུངས་འགྲོ་གི་རེད། ཁྱེད་རང་ཚོ་ག་བ་གཉིད་ཤོར་དེར། འདི་གང་ཚིག་གཅིག་གསུང་ཡས་མི་འདུག་ཨ། འཐུས་ཤོར་ལབ་ན་ག་རེ་རེད། ལས་ཀ་ལ་གྲུབ་འབྲས་ཐོན་ཡས་མེད་ན་འཐུས་ཤོར་རེད་དེ། འཐུས་ཤོར་ལབ་ན་རྡོག་རྡོག་ཅིག་ག་ཡ་ཡོད་མ་རེད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གིས་གསུངས་འདུག་བརྙན་ཐུང་འགྲོ་བསྡད་འདུག་ངེད་ཀྱིས་འཐུས་ཤོར་བཏང་གི་མ་རེད། ང་མི་གཅིག་གིས་འཐུས་ཤོར་གྱིས་འགྲོ་གི་མ་རེད། ཡིན་པ་ནི་མི་གཅིག་གིས་དོན་དག་སྒྲུབ་པའི་གལ་ཡོད་མ་རེད། དོན་དག་སྒྲུབ་པའི་མེད་པ་འདི་འཐུས་ཤོར་རེད། དེ་ཚོའི་སྐབས་ལ་ད་བྱང་དགོས་ཀྱི་རེད། མི་གཅིག་གི་དབང་སྒྱུར་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་གནས་སྟངས་དེ། ཡིན་པ་ནི་འདི་སྒང་ལ་ཚིག་གཅིག་གསུང་གི་མི་འདུག་དེ་ཡིན་དུས་ད་ལྟའི་གི་ཁ་མཆུ་ཨང་20་འདི་ཡིན་པ་ཡིན་ནའི། འདི་མི་མང་གི་འདོད་པ་ཡོད་ནས་ཁ་བཙུམ་བསྡད་པ་རྩ་བ་ཉིད་ནས་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་གནས་དགོས་ཀྱི་ཡོད་དུས་འདི་ཡི་ལ་བསམ་བློ་བཏང་ནས་ཨ་ནི་མི་མང་ཚོ་ཁ་བཙུམ་ནས་བསྡད་བཞག་པ་ཆགས་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་གོང་ས་མཆོག་གིས་དམངས་གཙོ་གནང་བཞག་པ་འདི་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་དམངས་གཙོ་ཅིག་གནང་ཡོད་རེད་མ་གཏོགས། ཁྲིམས་མེད་ལུགས་མེད་བྱས་ནས་ཡར་འཛུལ་ཡས་ཀྱི་དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གིས་གནང་ཡོད་མ་རེད། ད་ལྟ་ཁྱེད་རང་གིས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་དགོངས་ཐུགས་འཁྲུག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་ག་འདྲས་འཁྲུག་གི་རེད། ཁྲིམས་དང་མ་མཐུན་པའི་ལས་ཀ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་ཡོད་རེད། ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་བབ་འདི་རིགས་ཆགས་དགོས་ཡ་དེ་སུས་བཟོས་རེད། སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་ཚར་བའི་རྗེས་ལ་ཁོ་རང་གསུམ་དོན་འགྲོ་ཡ་རེད། དོན་འགྲོ་ཡོད་རེད། ཡིན་པ་ཡིན་ནའི་གནད་དོན་འདིའི་ཐོག་ལ་ད་ལྟ་བར་དུ་གནས་སྟངས་ཆགས་དགོས་ཡ་དེ་སུས་བཟོས་རེད། སྐབས་16་པའི་སྤྱི་འཐུས་18་གྲོས་ཚོགས་འཕར་མ་ཚུགས་ཀྱི་མེད། ཚུགས་ཐུབ་ཀྱི་མེད། ཡོང་གི་མེད་ལབ་ནས་བཀག་འགོག་བྱེད་མཁན་འདི་དང་གཞུང་ཞབས་ཟུར་པ་ཁོ་རང་ཚོ་གིས་བཟོས་གནང་རོགས། འདི་ཁྱེད་རང་ཤུགས་མི་གསུང་གི་མི་འདུག་ཨ། རྙོག་དྲ་ཆགས་ཡ་འདི་ནི་ཆགས་རོགས། གྲོས་ཚོགས་འཕར་མ་འདི་ཚུགས་ཐུབ་པ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ཁྲིམས་དཔོན་གསར་པ་བསྐོ་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་ལྟའི་ང་རང་ཚོ་གི་གནས་བབ་ལ་གཞིགས་པས། ཁྲིམས་དཔོན་གསུམ་གྱི་སྡེབ་གཅིག་ལ་ཤི་བ་འདྲ་བོ་བྱུང་བའི་གནས་སྟངས་ཆགས་པ་ཡིན་པ་ཡིན་ན་ང་རང་ཚོ་བཅའ་ཁྲིམས་གནས་སྟངས་ད་ག་རང་ཆགས་ཡ་རེད། འདི་ཡིན་དུས་ཙམ་པ་ལ་མ་འོངས་པ་ཕུགས་རྒྱང་རིང་པོ་གི་ཐོག་ནས་ཁྲིམས་དཔོན་གསུམ་མེད་པའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། ཨ་ནི་ལམ་ཁ་ཅིག་གི་ཐོག་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་ཐོག་ནས། ཨ་ནི་དམ་འབུལ་གྱི་ལམ་ཁ་གསར་པ་ཅིག་འཐེན་ཡས་ཀྱི་ལམ་ཁ་ཡོད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། སྐབས་16་པའི་གི་སྤྱི་འཐུས་18་ཀྱི་ཚོགས་འདུ་འཕར་མ་ལ་ཚོགས་ཀྱི་མིན་གསུང་མཁན་དེ་ཚོ་གིས་ཨ་ནི་ད་ལྟའི་གནས་སྟངས་འདི་བཟོས་བཞག་པ་རེད། འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་བྱས་ན་མཁྱེན་གྱི་ཡོད་རེད་དེ་རྐང་བཙུགས་བྱས་ད་ཞུ་གི་ཡོད་མ་རེད་བ། འདུག་དེ་ནི་མི་མང་ལ་གཅིག་ག་ལབ་དགོས་རེད་ད། ད་ལྟའི་གི་གནས་སྟངས་འདི་ལ་ཨ་ནི་བསམ་ཚུལ་ཅིག་གསུང་ག་ཕེབས་ཏེ་ཨ་ནི་བསམ་ཚུལ་འདི་ཨ་ནི་དངོས་ཡོད་དང་མ་མཐུན་པ། དེ་འདྲས་ཅིག་ཁས་ལེན་བྱས་ཨ་ནི་ཕྱོགས་གཅིག་གི་བསམ་ཚུལ་དེ་ཁས་ལེན་བྱས་སྤུངས་པ་ཡོད་ན་འདི་གི་ནུས་པ་ཐོན་ཡ་གང་ཡང་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་བསམ་ཚུལ་ཁས་ལེན་གྱི་ཡོད་པ་ཡིན་ན། ད་ལྟའི་གི་དངོས་ཡོད་གནས་སྟངས་གཞི་ལ་བཞག་པའི་ཐོག་ནས། ཨ་ནི་བསམ་ཚུལ་ཅིག་ཁས་ལེན་དགོས་ཀྱི་རེད། དེ་འདྲས་ཀྱི་བསམ་ཚུལ་ཅིག་ཁས་ལེན་ཐུབ་པ་ཡིན་ན་འདི་དྲང་བདེན་ཆགས་ཀྱི་ཡོད་རེད། འདི་ཕྱོགས་ལྷུང་ཆགས་ཀྱི་ཡོད་མ་རེད། འདི་རྩ་དོན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་གི་བསམ་ཚུལ་ཁས་ལེན་འདི། སྤྱི་འཐུས་21་དང་། སྤྱི་འཐུས་21་གི་དམིགས་ཡུལ། ཨ་ནི་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་འདི། རང་བཞིན་གྱི་ཁྲིམས་མཐུན་གྲོས་ཚོགས་ཚོགས་མི་དགོས་པའི་ཐོག་ནས་རང་བཞིན་གྱི་ཁྲིམས་མཐུན་ཆགས་ཡས་ཀྱི་དམིགས་ཡུལ་གཞི་རྩ་ཟིན་པའི་ཐོག་ནས། ཨ་ནི་ད་ལྟའི་གི་བསམ་ཚུལ་འདི་ཁས་ལེན་གྱི་འདུག་བ། འདི་རྩ་བ་ཉིད་ནས་ཡག་པོ་མ་རེད། འདི་ཡིན་དུས་ཙམ་པ། གོང་ས་མཆོག་གིས་དམངས་གཙོའི་མར་གསོལ་རས་གནང་ཡ་དེ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྲོ་ཡ་གི་ལམ་ཁ་ཅིག་གི་ཐོག་ནས་བཅའ་ཁྲིམས་གཏན་འབེབས་བྱས་ཡོད་རེད། རྩ་ཁྲིམས་བཟོས་ཡོད་རེད། རྩ་ཁྲིམས་ནས་བཅའ་ཁྲིམས་བཟོས་ཡོད་རེད། དེ་ཡིན་དུས་འདི་གཞི་བཞག་གི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་གི་ཁྱེད་རང་གིས་གསུངས་པ་བྱས་པ་ཡིན་ན། ཨ་ནི་སྤྱི་འཐུས་21གིས་ཨ་ནི་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས་པ་རེད། གསུང་གི་ཡོད་རེད། རེད། བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས་ཡོད་རེད། བར་བརྒལ་ཚོགས་གཙོ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་པས། འདི་ཁྱེད་རང་ལ་དྲི་བ་ཆགས་ཀྱི་ཡོད། ད་ལྟའི་གི་ཁྲིམས་དཔོན་གསུམ་འདི། ཨ་ནི་ལས་གནས་ལ་བསྐྱར་ལོག་ཡོང་ཡས་འདི་ཁྲིམས་མཐུན་ཆགས་ཀྱི་ཡོད་རེད་པས། དེ་འདྲས་ཆགས་ཀྱི་མེད་པ་ཡིན་ན། འདེམས་ཐོན་སྲིད་སྐྱོང་ཡིན་ནའི་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། བར་བརྒལ་ཚོགས་གཙོ་ཡིན་ནའི་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། འདི་ཁྲིམས་མཐུན་མ་ཆགས་ཡས་བཟོ་མཁན་སུས་བཟོས་པ་རེད། བཟོ་མཁན་བློ་བཟང་སེང་གེ་མ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མ་རེད་ད། སྐབས་16པའི་སྤྱི་འཐུས་18། གྲོས་ཚོགས་འཕར་མ་ཚུགས་ཀྱི་མེད། ཚུགས་པ་ལ་ངོས་ལེན་བྱེད་ཀྱི་མེད་ལབ་ཡས་དང་། ཨ་ནི་གཞུང་ཞབས་ཟུར་པ་རིགས་གཅིག་གིས། ཨ་ནི་གྲོས་ཚོགས་འཕར་མ་བཙུགས་བཅུག་ཡས་མེད་རེད་ལབ་ནས་ལས་འགུལ་སྤེལ་མཁན། དེ་ཚོ་གི་དཔུང་སྒྲིག་གི་ཐོག་ནས་ད་ལྟའི་གི་གྲོས་ཚོགས་ཚུགས་མ་ཐུབ་པའི་འཕར་མ་ཚུགས་མ་ཐུབ་པའི་གནས་སྟངས་འདི་ཆགས་པ་རེད། དེ་ཡིན་དུས་གྲོས་ཚོགས་འཕར་མ་ཚུགས་ཐུབ་ཡོད་མ་རེད། ད་ང་རང་ཚོ་ག་རེ་ལྷག་བསྡད་ཡོད་རེད། བཅའ་ཁྲིམས་གཞི་བཞག་གི་ཐོག་ནས་བཅའ་ཁྲིམས་དོན་ཚན་47གཞི་བཞག་གི་ཐོག་ནས་དམ་འབུལ་བྱེད་ཡས་ཀྱི་ལམ་ཁ་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། འདི་ད་ལྟ་བཀྲ་ཤིས་དབང་འདུས་ལགས་གསུང་གི་མི་འདུག་ཨ། དངོས་ཡོད་གནས་ཚུལ་འདི་རེད། ད་འདི་བཅའ་ཁྲིམས་དོན་ཚན་47གྱི་གཞི་བཞག་གི་འདི་ཁྱེད་རང་གིས་གསུང་དགོས་འདི་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འདི་རིགས་གཞན་པའི་ལམ་ཁ་ཞིག་སྟོན་ཡས་ཡོད་པ་ཡིན་ན་འདི་སྟོན་དགོས་ན་ཡག་པོ་ཡོད་རེད། ཡིན་པ་ཡིན་ནའི་འདིར་སྤྱི་འཐུས་21དང་ཨ་ནི་ཟུར་པ་ཚོ་དཔུང་སྒྲིག་གིས་ཨ་ནི་ལམ་སྟོན་གནང་བཞག་པ་འདི་ཁྱེར་ནས་སླེབས་པ་ཡིན་ན་ཁྱེད་རང་ཡིན་པ་ཡིན་ནའི་དྲང་པོ་བཤད་ན་གཞུང་ཞབས་ཟུར་པ་ཅིག་ཆགས་ཀྱི་ཡོད་རེད། འདི་གི་དཔུང་སྒྲིག་གི་ཐོག་ནས་ཨ་ནི་ངོ་བོ་སྒང་ལ་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཨ་ནི་ཁྱེད་རང་གིས་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་ལ་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་བཀའ་མོལ་གསུང་བ་ཅིག་སོ་སོ་ཡིན་ན་མཐོང་གི་མི་འདུག་འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ། ད་ལྟའི་གི་ཁྱེད་རང་གི་བཀའ་མོལ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་བཙན་བྱོལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་འདི་དབུ་མའི་ལམ་གྱི་སྲིད་བྱུས་རེད། ཨ་ནི་བོད་རྒྱ་དཀའ་རྙོག་སེལ་ཡས་ཀྱི་གནས་སྟངས་ཐོག་ལ་ཨ་ནི་གྲོས་མོལ་ཐོག་ནས་འདུག་ཐབས་ལམ་འཚོལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་གནས་སྟངས་ག་འདྲས་ཞིག་སེལ་ཐུབ་ཀྱི་ཡོད་མ་རེད། དེ་ཆུང་ཆུང་རེད་གསུང་གི་ཡོད་རེད། བདེན་པ་རེད། སྐབས་16གི་གྲོས་ཚོགས་འཕར་མ་ཚུགས་མ་ཐུབ་པའི་གི་གནས་སྟངས་བཟོ་མཁན་སྤྱི་འཐུས་18འདི་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་རེད། བོད་རྒྱལ་ལོ་ལབ་ཆོག་གི་མེད་ལབ་མཁན་རེད། དེ་འདྲ་ཡོད་རེད། ཡིན་པ་ནས་འདི་ཚོ་ལ་ཞུ་དང་གསུང་དང་། ག་རེ་བྱས་ནས་བཅའ་ཁྲིམས་དང་། རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཨ་ནི་དམ་འབུལ་ཞུ་ཐུབ་ཀྱི་མི་འདུག་ང་རང་ཚོ་རྒྱ་མི་མཉམ་དུ་གྲོས་མོལ་བྱས་ནས་བསྡད་ཀྱི་ཡིན་གསུང་གི་ཡོད་རེད། ཡིན་པ་ནས་བཅའ་ཁྲིམས་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ལ་དམ་འབུལ་ཞུ་མ་ཐུབ་པའི་གནས་སྟངས་གང་ལ་ཐུག་གི་འདུག་གསུངས་དང་། ཐུག་ས་གཅིག་མ་གཏོགས་ཡོད་མ་རེད། ཁྲིམས་མཐུན་མ་ཡིན་པའི་ཁྲིམས་དཔོན་གསུམ་སྲུང་སྐྱོབ་བྱེད་ཡའི་ཆེད་དུ། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྦོ་ལུག་ན་ལུག་ལ་འདེད་དེ་ད། རྡོག་རྡོག་བཤད་ན། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་མདུན་ལ་ཐོན་བྱས་སྐད་ཆ་ག་རེ་བཤད་ཀྱི་ཡོད་ནའི་ཕྱོགས་གཉིས་ཀྱི་སྐད་ཆ་བཤད་དགོས་ཀྱི་རེད། ད་ལྟ་སྤྱི་འཐུས་22ཀྱི་དམ་འབུལ་ཞུ་ས་དེ་ཁྲིམས་མཐུན་གྱི་དམ་འབུལ་གང་ཡང་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་གི་དམ་འབུལ་དེ་ཐབས་ལམ་གྱི་དམ་འབུལ་ཞིག་རེད། མ་འོངས་པ་བཅའ་ཁྲིམས་ནང་ལོགས་ལ། གྲོས་ཚོགས་ཚོགས་ཐུབ་པའི་གནས་སྟངས་དེ་དབང་དུ་བཏང་བ་ཡིན་པ་ཡིན་ནའི། ཁྲིམས་དཔོན་གསུམ་མེད་པ་ཆགས་པའི་དུས་ཅིག་ཆགས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་དང་བཅའ་ཁྲིམས་ལ་དམ་འབུལ་ཞུས་ན་འགྲིག་གི་ཡོད་ལབ་དེ་གྲོས་ཆོད་བཞག་ཆོག་རེད། ཚང་མས་ཀྱི་མང་མོས་བྱུང་ན་བཞག་ཆོག་གི་ཡོད་རེད། ཡིན་པ་ཡིན་ནའི། བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུས་བཞག་རྒྱུ། གནས་དབྱུང་བཏང་བཞག་རྒྱུ་གི་ཁྲིམས་དཔོན་གསུམ་འདི་རྩ་ནས་དམ་འབུལ་ཞུས་ན་ཨ་ནི་འགྲིག་གི་ཡོད་ལབ་ཡ་དེ་གྲོས་ཆོད་བཞག་ཐུབ་ཡ་ཡོད་མ། དེ་འདྲ་གི་གྲོས་ཆོད་སླེབས་སྲིད་ཡ་ཡོད་མ། དེ་ཡིན་དུས་ཁྱད་པར་འདི་རེད། མཁྱེན་པ་ཡིན་ན། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་ཐབས་ལམ་ཅིག་བཏོན་བཞག་པ་དེ་ཁྲིམས་མཐུན་མ་རེད། ཁྲིམས་མཐུན་མ་རེད། ཁྲིམས་མཐུན་མིན་པ་ཚང་མས་ཁྲིམས་མཐུན་གྱི་དམ་འབུལ་ཞུ་ས་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་ཡོད་མ་རེད། ཁྲིམས་མཐུན་གྱི་ཁྲིམས་དཔོན། ད་ལྟ་ཡོད་བཞག་པ་གི་ཁྲིམས་དཔོན་དེ་ཁྲིམས་འགལ་གྱི་ཁྲིམས་དཔོན་རེད། མར་ཐོན་དུས་སྒོ་ནས་ཐོན་རེད། ཡར་འཛུལ་དུས་སྒེའུ་ཁུང་ནས་འཛུལ་རེད། ཡིན་པ་ཡིན་ན་ད་གཞུང་ཞབས་ཟུར་པ་གནད་ཡོད་མི་སྣ་ཚོ་གིས་ སྒེའུ་ཁུང་ནས་འཛུལ་མཁན་དེ་ཚོ་མི་དངོས་གནས་རེད་ཟེར་ལབ་ཀྱི་ཡོད་རེད། སྤྱི་འཐུས་22དང་། ད་ལྟ་དེ་ལས་བཤད་བསྡད་མཁན་དང་མི་མང་དཀྱུས་མ་གི་སྒེའུ་ཁུང་ནས་འཛུལ་མཁན་དེ་མི་དངོས་གནས་མ་རེད་ཟེར་ལབ་ཀྱི་ཡོད་རེད། ད་ཁྱད་པར་འདི་རེད་ད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་སྒེའུ་ཁུང་ལ་འཛུལ་མཁན་དང་སྒོ་ནས་འཛུལ་མཁན་ཡིན་མིང་སུ་བརྩི་གི་རེད། འདི་རྣམ་པ་ཚོ་ལ་དྲི་བ་ཡིན་ཞུ་ཡིན། འདི་ཡིན་དུས་གང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སྲིད་སྐྱོང་འོས་མི་གཅིག་གིས་བཀའ་མོལ་འདི་འདྲ་གསུངས་དུས་ཧང་སང་ཡས་ཀྱི་ཐབས་སྐྱོ་འགྲོ་ཞིག་སོ་སོ་ཡིན་ན་ཚོར་སོང་། འདས་པའི་འོས་བསྡུ་སྐབས་ལ་སོ་སོ་ཡིན་ནའི་འོས་ཤོག་བླུགས་མེད། མ་བླུགས་པ་འདི་སོ་སོ་གི་འོས་ཤོག་སྐབས་ལ་རྣམ་དཔྱོད་བེད་སྤྱོད་བཏང་བ་འདི་དངོས་གནས་བེད་སྤྱོད་བཏང་བ་འདི་བེད་སྤྱོད་བཏང་རིན་ཆོག་པ་ཅིག་ཆགས་བཞག་བསམ་པའི་སོ་སོའི་བས་ནི་ཕྱོགས་འགལ་གྱི་ཞེན་ཁོག་མེད་པའི་ཐོག་ནས་སྤྱི་བ་རང་ལ་བསམ་བློ་བཏང་ཡ་འདི་བཏང་བ་འདི་གོ་ཆོད་བཞག་ད་རིང་བཀའ་མོལ་གསུང་སྟངས་འདི་ལ་བཏང་དུས་འོས་ཤོག་མ་བླུགས་པ་འདི་ཡག་པོ་ཆགས་བཞག་བསམ་པའི་སོ་སོ་ཡིན་ན་འདི་ད་རིང་སྤོབས་པ་སྐྱེ་བའི་གནས་སྟངས་ཅིག་བྱུང་སོང་། འོ་འདི་གཅིག་ཞུ་ཡ་ཡིན། དམངས་གཙོ་གི་འགྲོ་ལུགས་ནང་ལོགས་ལ། ཁྲིམས་འགལ་གྱི་ཐོག་ནས་ཡར་སླེབས་བཞག་ཤོག་འདི་ལ། ཨ་ནི་ཁྲིམས་མཐུན་བརྩི་དགོས་ཡ་འདི་ལུང་པ་ག་གི་ཁྲིམས་ལ་ཡོད་རེད། དེ་ཡིན་དུས་འདི་ཚོ་གྲས་འདི་ཚོ་ང་རང་ཚོ་མགོ་ལ་བསྡད་མཁན་གྱི། ཞལ་ནས་གསུངས་བསྡད་དེ་གོང་ས་མཆོག་གི་དམངས་གཙོ་གསོལ་རས་གནང་བ་དང་གོང་ས་མཆོག་གིས་ཨ་ནི་སྐུ་ལས་བསྐྱོན་པ་མང་པོ་ཅིག་གསུང་གི་འདུག་སྟེ། ཡིན་པ་ཡིན་ནའི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་ལ་མགོ་ལ་བསྡད་མཁན་སུ་གཅིག་གིས། འདི་སྒང་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་བསམ་བློ་བཏང་གི་མི་འདུག་ཕྱོགས་འགལ་གྱི་དཔུང་སྒྲིག་འགྲོ་དང་། ཡང་མིན་ན་སོ་སོ་གི་མི་འདི་སོ་སོ་སྲུང་སྐྱོབ་བྱེད་ཡ་དང་འདི་འདྲས་ཀྱི་བསམ་བློ་མ་གཏོགས། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ལ་བསམ་བློ་བཏང་གི་མི་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་བསམ་བློ་བཏང་གི་མི་འདུག་ད་ད་ལྟ་ཁྱེད་རང་ཚོ་ག་རེ་བཤད་ཀྱི་འདུག་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་མཁྱེན་པ་ཡིན་ན་དཔེ་བསགས་ཀྱི་རེད། ཐུགས་འཁྲུག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་མཁྱེན་པ་ཡིན་ན་དཔེ་བསགས་ཡས་ཀྱི་དང་ཐུགས་འཁྲུག་ཡས་ཀྱི་ལས་ཀ་དེ་སུས་གནང་གི་འདུག་མཛད་གཙོ་རྣམ་པ་ཚོ་གིས་གནང་གི་འདུག་བ། ཁྲིམས་དཔོན་གསུམ་དེ་གིས་གནང་བསྡད་འདུག་བ། ད་ལྟ་ཁྲིམས་དཔོན་གསུམ་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་པའི་ཐོག་ནས་གནས་དབྱུང་བཏང་བཞག་པ་དེ་ཁྲིམས་མཐུན་མ་ཡིན་པའི་ཐོག་ནས་ཨ་ནི་འདུག་སེ་ཡར་སླེབས་བསྡད་པ་འདི་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་ན་འདི་ལ་འཁྲུག་གི་རེད་མ་གཏོགས། འདི་འདྲའི་གནང་མཁན་འདི་ཁོ་རང་ཚོ་ཆགས་བསྡད་ཡོད་རེད་མ་གཏོགས། བསླབ་བྱ་རྒྱག་དགོས་ན་ཁོ་རང་ཚོ་ལ་རྒྱག་དགོས་རེད། འདི་མ་གཏོགས་ལོ་10ཕྱག་ལས་གནང་ཚར་རྒྱུ་གི་ཨ་ནི་སྲིད་སྐྱོང་གཅིག་ལ། ཨ་ནི་ཟུར་པ་གཅིག་ལ། ཨ་ནི་འདི་གི་གཅིག་ཁྲིམས་མཐུན་མ་ཡིན་པའི་ལས་ཀ་བྱེད་མཁན་འདི་མི་གཞན་པ་ཚོས་སྐྱོན་གཡུག་ས་ཚང་མ་འདུག་སེ་གཡུག་བསྡད་པ་ནི་རྩ་བ་ཉིད་ནས་དྲང་པོ་ཆགས་ཀྱི་མི་འདུག་འདི་སྲིད་སྐྱོང་འདིའི་བ་ཡིན་ནི། ང་རང་ཚོ་བོད་མི་བཙན་བྱོལ་ཡོད་མི་འབུམ་དང་གཅིག་དང་ཕྱེད་ཀ་ནི་རེད་བ། གོང་ས་མཆོག་གིས་དམངས་གཙོ། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་སྲོལ་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད་ད། ང་རང་ཚོ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་དེ། གང་ཟག་ཁོ་རང་ཡིན་པ་ཡིན་ནི། སྲིད་སྐྱོང་ཡར་བཞེངས་པའི་སྐབས་ལ། ལུང་ཚན་གྱི་ཐོག་ནས་ལངས་བཞག་པ་གས་ཆགས་ཀྱི་ཡོད་མ་རེད་ད། ཁོ་རང་གིས་རྒྱབ་སྐྱོར་འཚོལ་བའི་སྐབས་ལ་ཡིན་ན་མི་མང་དཀྱུས་མ་རང་གནང་བྱས་རྒྱབ་སྐྱོར་གནང་བ་རེད། ཅིག་ཆོལ་ཁ་བྱེ་བྲག་པ་ཅིག་ལ་རྒྱབ་སྐྱོར་གནང་རོགས་བྱས་ནས་འགྲོ་བཞག་རྒྱུ་དེ་ནི་ཆགས་ཀྱི་ཡོད་མ་རེད་ད། དེ་ཡིན་དུས་འདི་འདྲས་ཀྱི་གང་ཟག་ཅིག་ལ་ཨ་ནི་རྣམ་པ་ཚོ་གི་བཀའ་མོལ་འདི་འདྲས་མགོ་ལ་དེ་མཁན་འདི་ཚོ་གི་བཀའ་མོལ་འདི་འདྲས་གསུང་ཡས་དེ། ཡང་མིན་ན་ཕྲག་དོག་རེད། ཡང་མིན་ན་མ་དགའ་རེད། འདི་མ་གཏོགས་རོ་སྤྱི་བ་ལ་བསམ་ནས་བཀའ་མོལ་འདི་རྩ་བ་ཉིད་ནས་མ་རེད་ཤག་སོ་སོ་གི་མ་ནས་ཚོར་སྣང་སླེབས་ཀྱི་འདུག་ད་ད་ལྟ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ལོ་10དངོས་གནས་ཁོ་རང་ཧང་སང་ཡས་ཀྱི་དཀའ་ལས་བརྒྱབ་འདུག་བ་བསམ་པའི་ཚོར་སྣང་སླེབས་ཀྱི་འདུག་འདི་ག་འདྲས་སླེབས་ཀྱི་འདུག་ལབ་པ་ཡིན་ན། ལོ་10ནང་ལོགས་ལ་སྲིད་སྐྱོང་བློ་བཟང་སེང་གེ་ལ། ཨ་ནི་གཞུང་ཞབས་ཟུར་པ་གནད་ཡོད་མི་སྣ་མགོ་ལ་དེ་གིན་གཙོ་ཆེ་རྣམ་པ་ཚོ་གིས་ད་ཁྱི་རུབ་རྒྱབ་རྒྱབ་ནང་བཞིན་བྱས་ནས་དངོས་གནས་འདི་འདྲས་ཀྱི་དཀའ་ལས་ཁག་པོ་བཟོས་ཡོད་རེད་དེ། ཡིན་པ་ཡིན་ནའི་སུ་གཅིག་གིས་དངོས་གནས་གནོན་ཤུགས་ལ་མ་འཛེམས་པའི་ཐོག་ནས་ལོ་10འདི་མུ་མཐུད་ཕྱག་ལས་གནང་ཡས་དེ་ཁོང་རང་གི་གཟི་བརྗིད་རེད་བསམ་གྱི་འདུག་དངོས་གནས་ཁོང་རང་གི་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པ་ཅིག་ལ་སོ་སོ་ཡིན་ན་ངོས་འཛིན་བྱེད་བསྡད་ཀྱི་ཡོད། འདི་མ་གཏོགས་པའི་ལོ་20ཕྱག་ལས་གནང་ཡིན། ལོ་30ཕྱག་ལས་གནང་ཡིན་ལབ་ནས་དགོངས་པ་ཞུ་མཁན་ག་ཚོད་བྱུང་སོང་། དེ་ཐུབ་ཀྱི་མི་འདུག་ཨ། བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཨ། བོད་སྤྱི་པའི་རྩ་དོན་རེད་བསམ་ནས་དེ་ཐུབ་ཀྱི་མི་འདུག་ཨ། འགན་འཁྱེར་ཐུབ་ཀྱི་མི་འདུག་ཨ། འགག་ས་ལ་ཐུག་དུས་དོན་འགྲོ་གི་འདུག་ཨ། ལས་ཀ་གཡུག་གི་འདུག་ཨ། མཐོང་གི་འདུག་ག་མི་དགའ་མདོག་བྱས་ནས་ག་ཚོད་གཡུག་གི་འདུག་དེ་ཚོ་ང་ཚོ་མཐོང་བསྡད་ཡོད། ད་ལོ་10ནང་ལོགས་ལ། ལོ་10ནང་ལོགས་ལ་རྡ་རམ་ས་ལ་གི་མགོ་ལ་བཞུགས་མཁན་འགོ་ཁྲིད་ཚོ་གིས་ཕྱག་ལས་ག་འདྲས་གནང་གི་ཡོད་མེད། དཔུང་སྒྲིག་ག་འདྲས་བྱེད་ཀྱི་ཡོད་མེད། ད་ནི་ང་ཚོ་གསལ་པོ་གསལ་རྐྱང་མཐོང་སོང་། ཕྱི་གསལ་ནང་གསལ། གཙོ་བོ་ཨ་ནི་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་བྱས་པའི་ཨ་ནི་བཀའ་ཟུར་རེད། སྤྱི་ཟུར་རེད། དོན་ཟུར་རེད། རྣམ་པ་ཚོ་གིས་ད་ལྟ་བར་དུ་ཕྱག་ལས་གནང་སྟངས་དེ་ག་འདྲས་ཤིག་གནང་ཡོད་མེད་དེ་ང་ཚོ་མི་མང་ལ་གསལ་པོ་བྱུང་སོང་། དེ་ནི་མ་ནི་ང་ཚོ་མགོ་ཚོས་ཐུབ་ཀྱི་འདུག་འོ་འདི་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཁོང་རང་གིས་ད་ལྟའི་གི་གསུང་དེ་འདི་ཨ་ནི་སྤྱི་བ་ལ་ཕན་པ་དང་། སྤྱི་བ་ལ་བསམ་བློ་འཁྱེར་ནས་གསུངས་བཞག་པ་ཅིག་རྩ་བ་ཉིད་མཐོང་གི་མི་འདུག་མ་མཐོང་བའི་རྒྱུ་མཚན་འདི། ཨ་ནི། སྤྱི་འཐུས་21་དག་གི་སྐུ་ཚབ་བྱས་བྱས་ཨ་ནི་འདུག་ཕེབས་བྱས་བཀའ་མོལ་གསུངས་བཞག་པ་ཅིག་དང་། ཨ་ནི་སོ་སོ་གི་2016་གི་འོས་བསྡུ་གི་བརྒྱུད་རིམ་ཐོག་ནས་ཨ་ནི་སོ་སོ་གི་འོས་ཤོག་དེ་ཐོབ་མེད་དུས་ཨ་ནི་ཁ་གཏད་དེ་ཁོ་རང་ཆགས་བསྡད་ཀྱི་ཡོད་དུས། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་འགྲན་སེམས་ཀྱི་ཐོག་ནས་ཨ་ནི་ཕར་ཕྱོགས་མི་འདི་ལ་ཨ་ནི་གང་ཐུབ་ཐུབ་ཀྱི་ནག་པོ་བཟོ་ཡས་ཀྱི་རྣམ་པ་ཅིག་མ་གཏོགས་ཨ་ནི་སྤྱི་བ་ལ་བསམ་པའི་གི་བཀའ་མོལ་ཅིག་རྩ་བ་ཉིད་ནས་མ་རེད་ཤག་མེད་དགོས་རྒྱུ་མཚན་འདི་ཁ་མཆུ་ཨང་20་ཐག་ཆོད་ཚར་རྒྱུ་འདི་ཡར་རྙོག་མ་འདི་ཡར་བསླངས་འོང་གི་འདུག་འདིའི་སྒང་ལ་གསལ་པོ་ཞུ་ཡས་ཅིག་ལ་སོ་སོ་ཡིན་ན་མོས་མཐུན་རྩ་བ་ནས་མེད། ད་ཁྱེད་རང་གིས་གསུང་བ་ནང་བཞིན་རེད། ཧང་སངས་སོང་དང་ཧང་སངས་སོང་རེད། འོ་བཀའ་ཤག་གི་དོན་ཚན་10་དེ་བཅུ་ཆ་མེད་པ་ཆགས་རེད། ཧང་སང་ཡ་རོ། ཟླ་སྒྲོན་ཤར་གླིང་ལ་སྐད་ཆ་བཤད་ཡོད་ལ་ནི་བཤད་ཡོད་རེད། ཡིན་ནའི་དོན་ཚན་10་དེ་བཅུ་ཆ་མེད་པ་ཆགས་རེད། དེ་ཡིན་དུས་འདི་ཚོ་གྲས་འདི་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་ཤག་གི་ཡིན་པ་ཡིན་ནའི་འགན་འཁྱེར་བའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་བ་དེར་དང་ལེན་ཞུ་རེད། མི་མང་ཚོ་ཡིན་པ་ཡིན་ནའི་བཙན་བྱོལ་སྒྲིག་འཛུགས་འདི་ལ་བསམ་བློ་བཏང་བྱས་འགན་འཁྱེར་བའི་ཐོག་ནས་ཁ་བཙུམ་བསྡད་པ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཁ་བཙུམ་བསྡད་བཞག་རྒྱུ་གི་མི་མང་ཚོ་ད་ད་ལྟའི་གནས་སྟངས་ལ་བསྡད་ཐུབ་པ་མི་འདུག་འདི་བཞིན་ད་དྲ་རྒྱ་ལ་ཐོན་ནས་མ་བཤད་རང་བཤད་འཁེལ་གྱི་འདུག་ལས་འགུལ་ཡིན་ནའི་གང་ཐུབ་ཐུབ་བརྩམ་གྱི་ཡིན། འདིའི་ཐོག་ལ། འདི་ཡིན་དུས་ད་རྣམ་པ་ཚོ་གིས་འདས་པའི་ད་མི་ལོ་60་ནང་ལོགས་ལ་རྣམ་པ་ཚོ་གིས་སྤྱི་པའི་ཞབས་ཕྱི་ག་འདྲས་ཞུས་ཡོད་མེད་དེ་སོ་སོ་ཡིན་ན་ཧ་གོ་གི་མེད། ལྷག་བསམ་རྣམ་དག་ཞུས་ཡོད་མེད། ཤེས་ཚོད་ཐིག་གི་མ་རེད་བ། ཡིན་པ་ཡིན་ནའི་ད་ལྟའི་གི་ཟུར་པ་ཚོ་གི་གནང་སྟངས་འདི། རིགས་གཅིག་གི་གནང་སྟངས་འདི། རྩ་བ་ཉིད་ནས་ཡག་པོ་གནང་མ་སོང་། གོང་ས་མཆོག་གིས་དུས་རྟག་ཏུ་གསུངས་བཞག་ཡ་དྲང་བདེན། རྩ་བ་ཉིད་ནས་གནང་གི་མི་འདུག་དམིགས་བསལ་གྱི། ད་ལྟའི་གི་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་འདི་ལ། མདོར་ཙམ་ཞུ་བ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཆེད་དུ་བཙུགས་པ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་རེད། མི་མང་སྐྱོ་བོ་ཉམ་ཐག་འདི་འདྲས་ལ་ང་རང་ཚོ་འགོ་ཁྲིད་ཚོ་གིས་ཐུབ་ཚོད་དབང་ཡོད་བཤད་པ་ཡིན་པ་ཡིན་ན། འདི་འདྲས་ཀྱི་ཞུ་གཏུག་བྱེད་ས་ཅིག་དགོས་ཀྱི་འདུག་ཟེར་བཙུགས་བཞག་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་མགོ་ལ་དེ་གའི་ཚོ་གི་མི་མང་གནས་མེད་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་གྱིས་ཨ་ནི་ག་རེ་བྱེད་ཀྱི་དབང་སྒྱུར་བྱེད་ཆེད་དུ་བཙུགས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་འདི་མགོ་ལ་དེ་གའི་ཚོ་གི་ཁྲིམས་དཔོན་གསུམ་གྱིས་མཁྱེན་དགོས་ཡ་འདི་དཔེ་གལ་ཆེན་པོ་འདུག་རྒྱལ་བ་རིན་པོ་ཆེ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ཏེ་མི་མང་སྐྱོ་བོ་ཉམ་ཐག་དཔུང་མེད་རྒྱུ་འདི་ཚོ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ཐུབ་ཚོད་གཉའ་གནོན་མགོ་ལ་དེ་གའི་ཚོ་གཉའ་གནོན་བྱེད་ཀྱི་ཡོད་ན་འདི་ཚོ་ལ་ཞུ་གཏུག་བྱེད་ས་གི་ཆེད་དུ་ཁྲིམས་ཞིབ་ཁང་འདི་བཙུགས་བཞག་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། མགོ་ལ་དེ་གའི་འདི་ཚོ་གི་ཆབ་སྲིད་འཁྲབ་ས། མགོ་ལ་དེ་ཚོ་གི་དབང་ཡོད་བཤད་ས། མགོ་ལ་དེ་ཚོ་གི་དེ་གའི་ཚོ་གི་སོ་སོ་གི་དབང་ཆ་བེད་སྤྱོད་ལོག་པ་བཏང་བྱས། མི་མང་མགོ་སྐོར་བཏང་ཡ་དང་། དེ་ཚོར་བེད་སྤྱོད་བཏང་བ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་འགེལ་གྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ཁྲིམས་དཔོན་གསུམ་གྱི་གནང་སྟངས་འདི་རྩ་བ་ཉིད་ནས་ཡག་པོ་མ་རེད། འཕྲལ་དུ་འདོན་དགོས་ཡ་རེད། ད་དུང་ཡང་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གསུང་ཡ་ངོ་ཚ་གི་མེད་ན་དཀོན་མཆོག་གསུམ། ཁྲིམས་འགལ་གྱི་ལས་ཀ་བྱེད་བཞིན་ད་དུང་རྒྱལ་བ་རིན་པོ་ཆེ་མཚན་བོད་ག་འདྲས་དྲན་གྱི་ཡོད། དེ་ཚོ་དེ་ཧང་སང་ཡ་རོ། དེ་ཡིན་དུས་ངེས་པར་དུ་འདིའི་སྒང་ལ་དགོངས་པ་ཡག་པོ་བཞེས་དགོས་ཡ་གལ་ཆེན་པོ་རེད། ཐབས་ལམ་གང་ཡང་ཡོད་མ་རེད། ཐབས་ལམ་ཡོད་བཞག་པ་འདི་ཁྲིམས་མཐུན་གྱི་ཐོག་ནས་ད་ལྟའི་ཆ་ལ་དམ་འབུལ་ཞུ་ས་རྩ་བ་ཉིད་ནས་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། གྲོས་ཚོགས་ནས་ཁྲིམས་དཔོན་གསུམ་གནས་དབྱུང་བཏང་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ཁྲིམས་མཐུན་གྱི་ཁྲིམས་དཔོན་མེད་དུས་དམ་འབུལ་ཞུ་ས་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། ད་དངོས་ཡོད་གནས་ཚུལ་འདི་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་ཐབས་ལམ་ག་རེ་ཡོད་རེད་ད། འདི་འཚོལ་དགོས་ཀྱི་ཡོད་རེད། སྒྲིག་འཛུགས་གནས་ལ། གལ་སྲིད་ཁྲིམས་མཐུན་མིན་པའི་ཁྲིམས་དཔོན་གསུམ་ལ་ཨ་ནི་དམ་འབུལ་བྱེད་ནི་འགྲོ་བྱས་ང་རང་ཚོ་སྒྲིག་འཛུགས་མཇུག་སྐྱོང་དགོས་ཀྱི་རེད་ལབ་པ་ཡིན་ན། མ་འོངས་པ་ང་རང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ལ་སུས་བརྩི་གི་རེད། མང་པོ་ཅིག་བཤད་ཀྱི་འདུག་དྲ་རྒྱ་ཁག་ནང་། ད་ལྟ་ཁོ་རང་ཚོ་གསུམ་སླེབས་ནས་ཨ་ནི་སྲིད་སྐྱོང་དམ་འབུལ་བྱེད་ས་རག་པ་རེད། ཕུགས་རྒྱང་ཐུང་ཐུང་གི་བསམ་བློ་རེད་དེ། བར་བརྒལ་ཚོགས་གཙོ་དམ་འབུལ་བྱེད་ས་རག་པ་རེད། དེ་ཚོ་རེད། ཕུགས་རྒྱང་ཐུང་ཐུང་གི་བསམ་བློ་རེད། ཕུགས་རྒྱང་རིང་པོ་ལ་བསམ་བློ་ཞིག་བཏང་དང་། གལ་སྲིད་འདི་འདྲས་བྱས་ནས་མུ་མཐུད་ནས་འགྲོ་བ་ཡིན་ན། ང་རང་ཚོ་གི་བཙན་བྱོལ་བོད་མི་གི་བཅའ་ཁྲིམས་སུས་བརྩི་གི་རེད། ང་རང་ཚོ་གི་བསྐོས་བཞག་པའི་སྤྱི་འཐུས་སུས་བརྩི་གི་རེད། དེ་འདྲས་ཀྱི་བརྩི་མཁན་མེད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་ག་བ་སླེབས་སོང་། མགོ་ལ་དེ་གས་ཀྱི་ག་རེ་བྱེད་ཀྱི་རེད། ཁྲིམས་སྒྲིག་གཞི་ལ་བརྩི་ས་ཡོད་མ་རེད། དེ་འདྲས་མེད་པ་ཆགས་ན་ང་རང་ཚོ་སྒྲིག་འཛུགས་འདི་ར་ལངས་ཆ་ལངས་ཆགས་ཚར་རེད། འདི་ཡིན་དུས་ད་ལྟ་ཨ་ནི་ང་རང་ཚོ་གི་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་དེ། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་ཨང་39་གཞི་བཞག་གི་ཐོག་ནས་འགྲོ་མ་ཐུབ་པ་ཡིན་པ་ན། མ་འོངས་པ་ང་རང་ཚོ་གི་སྒྲིག་འཛུགས་དེ་ལྟ་ས་བྱེད་ས་མེད་པ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཐུགས་འདི་ནས་འཁྲུག་གི་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ཚང་མས་ཀྱི་ལམ་ཁ་ཅིག་འཚོལ་དགོས་ཀྱི་རེད། ལམ་ཁ་འདི་ང་རང་ཚོ་བཅའ་ཁྲིམས་དང་མ་འགལ་བའི་ཐོག་ནས་ལམ་ཁ་ཅིག་འཚོལ་དགོས་ཀྱི་རེད། དེ་ཡིན་དུས་ད་ལྟའི་གི་གནས་སྐབས་ཀྱི་རིང་ལ་ཡག་ཤོས་དེ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་པར་དང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ལ་དམ་འབུལ་ཞུ་བ་འདི་ལམ་ཁ་ཡག་ཤོས་ཅིག་རེད། འདི་ལམ་ཁ་འདི་ཞུ་ཐུབ་པ་ཡིན་པ་ཡིན་ན་གྲོས་ཚོགས་ཚོགས་པའི་རྗེས་ལ་མུ་མཐུད་ད་ག་རང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་མེད་པའི་གནས་སྟངས་ཆགས་པ་ཡིན་ན་ད་ག་རང་ལ་མུ་མཐུད་ནས་ཁྲིམས་བཟོས་ཆོག་གི་རེད། འདི་ཁྲིམས་བཟོས་པ་ཡིན་པ་ཡིན་ན་འདི་རང་བཞིན་གྱི་ཁྲིམས་མཐུན་ཆགས་ཚར་བ་རེད། འདི་ཞུ་ཡས་ཡིན་མ་གཏོགས་ཁྲིམས་གཏོར་བྱས། ཨ་ནི་སྒྲིག་འཛུགས་གཏོར་བྱས། ཨ་ནི་ང་ཚོ་ཡག་པོ་བྱེད་དགོས་ཀྱི་རེད་ལབ་པ་ནི་སྒྲིག་འཛུགས་གཏོར་ན་ལས་ཀ་ཡག་པོ་གང་ཡང་བྱེད་ཀྱི་ཡོད་མ་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་པ་ཡིན་ན་ལས་ཀ་ཡག་པོ་ཆགས་ཀྱི་ཡོད། སྒྲིག་འཛུགས་གཏོར་བྱས་ང་ཚོས་ཨ་ནི་ལས་ཀ་ཡག་པོ་བྱེད་དགོས་རེད་ལབ་བསྡད་པ་ཡིན་ན་འདི་ཡག་པོ་བྱེད་དགོས་མ་རེད། ད་ལྟའི་གི་འགོ་ཁྲིད་རྣམ་པ་ཚོ་གི་བཀའ་མོལ་ད་ག་རང་གསུངས་འདུག་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད་ལབ་ནས་གསུངས། དོན་ལ་བཀའ་ལས་འགལ་བའི་ལས་ཀ་བྱེད། ཨ་ནི་ད་ལྟའི་འདེམས་ཐོན་སྲིད་སྐྱོང་འདྲ་བོ་བྱེད་པ་ཡིན་ན། ལས་ཀ་འཐུས་ཤོར་ང་གཅིག་པུ་གི་ལས་ཀ་འཐུས་ཤོར་རྩ་བ་ཉིད་འགྲོ་གི་མ་རེད། ཡིན་པ་ཡིན་ན་མི་གཅིག་གི་ནུས་པ་ཐོན་ཡས་མེད་རེད། ག་རེ་སྐད་ཆ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་དགོས་རེད་ལབ་ཀྱི་ཡོད། བཀའ་འགལ་ནས་ལས་ཀ་བྱེད་འགྲོ་གི་ཡོད་རེད། ཨ་ནི་བཀའ་བློན་དགོས་ཡས་རྣམ་པ་མེད་པ་ཡིན་ན་ང་མི་གཅིག་གི་འཐུས་ཤོར་འགྲོ་གི་མ་རེད་ལབ་ཀྱི་ཡོད། ཡིན་པ་ཡིན་ན་ནུས་པ་ཐོན་ཡས་ཡོད་མ་རེད། མི་གཅིག་གི་ནུས་པ་ཐོན་གི་མ་རེད། ནུས་པ་མ་ཐོན་པ་ཡིན་ན་འཐུས་ཤོར་རེད་དེ། ད་རང་ཚོ་འགོ་ཁྲིད་ཚོ་གིས་མི་མང་མགོ་སྐོར་བཏང་ཡ་ལ་བཀའ་མོལ་འདི་འདྲ་རྐྱང་རྐྱང་གནང་བསྡད་ཀྱི་འདུག་དེ་ཡིན་དུས་འདི་ཚོ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ཡིན་དུས་ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་གྱི་ཐོག་ནས་དངོས་གནས་དྲང་བདེན་གྱི་ཐོག་ནས་འགྲོ་དགོས་ཡ་གལ་ཆེན་པོ་རེད། ད་ལྟའི་ཆ་ལ་བཅའ་ཁྲིམས་དོན་ཚན་47་དེ་ནུས་མེད་རེད། འདི་སྒང་ལ་ལམ་ཁ་གལ་ཁུ་ཞིག་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལམ་ཁ་གསར་བ་ཅིག་འཚོལ་དགོས་ཀྱི་ཡོད་རེད། འདི་འཚོལ་བྱས་འདི་མ་འོངས་པར་ཁྲིམས་མཐུན་བཟོས་ཏེ་ལམ་ཁ་ཡག་ཤོས་ཆགས་ཀྱི་ཡོད་རེད། འདི་མ་གཏོགས་པའི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མང་པོ་ཅིག་གསུང་གི་འདུག་བ། འདི་ཡིན་ན་འདི་འགལ་བའི་ལས་ཀ་བྱེད་པ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཁྲོ་གི་མ་གཏོགས་ཨ་ནི་ཐུགས་དགྱེས་ཀྱི་ལས་ཀ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། འོ་འདི་སོ་སོ་ངོས་ནས་ཞུ་ཡས་ཡིན། དེ་ཡིན་དུས་ཁོ་རང་གི་དངོས་གནས་སོ་སོ་འགྲོ་བ་བྱས་ན་ད་ལྟ་ཐོབ་ག་ལ་འདི་འདྲས་ཅིག་དངོས་གནས་སྲིད་སྐྱོང་བཞེངས་མཁན་གང་ཟག་ཅིག་གིས་ཨ་ནི་བཀའ་མོལ་གསུང་སྟངས་འདི་ཅིག་ཉན་འོང་དུས་ཙམ་པ་ལ་སོ་སོ་འགྲོ་བ་བྱས་ན་ད་རིང་ཐད་གཏོང་མ་བསྡད་ལངས་ཉེ་འགྲོ་སླེབས་ཆགས་སོང་། དེ་ཡིན་དུས་རྣམ་པ་ཚོ་ཚང་མ་གང་ཟག་སྒེར་གྱི་ངོས་ནས་ཁོ་ཚོས་ལབ་དགོས་ཡ་གལ་ཁུ་ཅིག་མེད། ངོ་ཡི་ཤེས་ཀྱི་མེད། དྲང་པོ་བཤད་ན། ཕལ་ཆེར་ལུང་པ་ནི་གཅིག་པ་ཡིན་ས་རེད། ད་མངའ་རིས་གཅིག་པ་རེད་འགྲོ་ལབ་ཀྱི་འདུག་ཡིན་པ་ཡིན་ནི་བཀའ་མོལ་ད་ག་རང་ལ་སོ་སོ་གི་ངོས་ནས་མི་དཀྱུས་མ་གཅིག་གི་ཆ་ནས། ཁོ་རང་ནང་བཞིན་ཤེས་ཚད་མེད། ཡིན་པ་ཡིན་ནི་མི་རིགས་ཀྱི་ལ་རྒྱ་ཡི་ཏན་ཏན་ཡོད། ཡིན་པ་ཡིན་ནི་ཡག་སྡུག་དབྱེ་བ་དཔྱད་ཤེས་ཀྱི་ཡོད། སྒོ་ནས་འཛུལ་བ་དང་སྒེའུ་ཁུང་ནས་འཛུལ་བ་གཉིས་མི་དངོས་གནས་ག་འདྲ་ཡིན་མིན་དེ་ངས་དབྱེ་བ་དཔྱད་ཐུབ་ཀྱི་ཡོད་ད། མི་དངོས་གནས་ཡིན་པ་ཡིན་ན་སྒོ་ནས་འཛུལ་དགོས་རེད་བ། མི་ཐང་ཐང་མེད་རྒྱུ་ཡིན་ན་ཨ་ནི་སྒེའུ་ཁུང་ནས་འཛུལ་དགོས་རེད། ད་སྒེའུ་ཁུང་འཛུལ་མཁན་མང་ཆེ་ང་ཚོ་རྐུ་མ་ལབ་ཀྱི་ཡོད་རེད། འདི་དབྱེ་བ་དཔྱད་ཐུབ་ཀྱི་ཡོད། འདི་ཡིན་དུས་ད་ལྟའི་བཙན་བྱོལ་སྒྲིག་འཛུགས་འདི་དཀའ་ངལ་འཕྲད་དེ། ཁྲིམས་མཐུན་མ་ཡིན་པའི་ཁྲིམས་དཔོན་གསུམ་གྱི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། འདི་གཅིག་བྱས། གཉིས་པ་འདི། ད་ལྟའི་དཀའ་ངལ་འདི་སེལ་ཐབས་ཁྱོན་ནས་མེད་རྒྱུ། ཐབས་ལམ་ཅི་ཡང་མེད་རྒྱུ་བཟོ་མཁན་འདི། སྐབས་16་པའི་སྤྱི་འཐུས་18་གྲོས་ཚོགས་ཚོགས་འདུ་འཕར་མ་ཚོགས་མ་བཅུག་ཐུབ་མ་བཅུག་མཁན་གྱི་སྤྱི་འཐུས་རྣམ་པ་ཚོ་གིས་བཟོས་བཞག་པ་རེད། འདི་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཀྱི་རེད། གྲོས་ཚོགས་འཕར་མ་ཚུགས་ཐུབ་པ་ཡིན་ན་ད་ལྟའི་གི་གནས་སྟངས་འདི་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ལྟའི་གི་འདི་ཆགས་པ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མས་གི་སྤྱི་པ་ལ་བསམ་བློ་བཏང་ནས་སྐད་ཆ་ཅིག་བཤད་ཀྱི་ཡོད་པ་ཡིན་ན། གང་ཟག་སྒེར་གྱི་འཁོན་འཛིན་གྱི་བསམ་བློ་དང་གང་ཟག་སོ་སོ་གི་ལྟ་བ་དེ་ཕར་གཡུག་ཞོག་སྤྱི་པ་རང་ལ། སྒྲིག་འཛུགས་རང་ལ། ཁྲིམས་རང་ལ་བསམ་བློ་བཏང་ནས་བཀའ་མོལ་གསུང་བ་ཡིན་པ་ཡིན་ན། ཨ་ནི་འདི་དྲང་པོ་དྲང་བཞག་ཆགས་ཀྱི་རེད། འདི་མ་གཏོགས་ཁ་ནས་དྲང་པོ་བཤད་ཀྱི་ཡིན་ལབ། ཨ་ནི་སྐད་ཆ་ལུང་དྲང་ཡས་ཚང་མ་ཁྲིམས་མཐུན་མ་ཡིན་པ་ལུང་དྲངས། ད་ད་ལྟ་བྱེད་ཀྱི་འདུག་བཅའ་ཁྲིམས་དོན་ཚན་4་བྱས་བར་བརྒལ་ཚོགས་གཙོས་དམ་འབུལ་ཞུ་ཡས་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུ་ཡས་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་ཁོ་རང་ཁྲིམས་མཐུན་མ་ཆགས་པ་ཡིན་པ་ཡིན་ན་ཨ་ནི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་ཡས་དེ་སུ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ཚང་མས་ཀྱིས་སྤྱི་པ་ཐོག་ལ་བསམ་བློ་བཏང་གི་ཡོད་ན་སྤྱི་པ་རང་སྒང་ལ་བསམ་བློ་བཏང་བྱས་དངོས་གནས་སུ་གཅིག་གིས་ཕྱོགས་གཅིག་པོ་མ་རེད། ད་ལྟ་ང་རང་ཚོ་ལ་ལུང་པ་ཡོད་མ་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་ཡས་ཀྱི་དུས་ཚོད་སླེབས་ཡོད་མ་རེད། ང་རང་ཚོ་རྐུབ་བཙུགས་ས་གི་ལུང་པ་མེད་པ། ཆོལ་ཁ་གི་འཐེན་འཁྱེར་བྱས་ནས་བག་ཆགས་བཞག་ཡ་གང་ཡང་ཡོད་མ་རེད། ད་ལྟ་ང་རང་ཚོ་རྩོད་ཡས་དེ་བོད་རྒྱལ་ཁབ་རྩོད་ཡས་རེད། འདི་ཡིན་དུས་བོད་རྒྱལ་ཁབ་ལ་ཕན་པའི་གི་ཨ་ནི་ང་རང་ཚོ་ཐག་གཅོད་ག་རེ་ཡོང་ས་རེད། འདི་ག་ལ་ཚང་མས་ཀྱི་བསམ་བློ་བཏང་བྱས་རིག་པ་བསྒྲིམས་བྱས། ཨ་ནི་ང་ཚོ་ནུས་པ་སྤུངས་དགོས་ཀྱི་རེད། དེ་ཡིན་དུས་ད་ལྟ་གི་ཆོལ་ཁ་དང་ཆོས་ལུགས་དང་འདི་འདྲས་ཀྱི་ང་རང་ཚོ་རྩོད་པ་ཡིན་ན། ང་རང་ཚོ་ལ་སྟོང་པ་རེད། དེ་ཚོ་ཚང་མ་སྟོང་བཤད་རེད། ང་རང་ཚོ་ལུང་པ་དགྲ་བོ་རྒྱ་མི་གིས་ཟས་བསྡད་ཡོད་རེད། བེད་སྤྱོད་བཏང་བསྡད་ཡོད་རེད། ང་ཚོ་མིའི་ལུང་པ་ལ་སྐྱབས་བཅོལ་བསྡད་བསྡད་ཡོད་རེད། ཨ་ནི་འདི་མིའི་ལུང་པ་ལ་བསྡད་བྱས་ཨ་ནི་སོ་སོ་ལ་ལུང་པ་ཡོད་པའི་གི་རྣམ་པ་གི་ཐོག་ནས་འདི་བྱས་ན་འཁྲུལ་འགྲོ་གི་ཡོད་རེད། དེ་ཚོ་འཁྲུལ་གི་ཡོད་རེད་ང་རང་ཚོ། འཁྲུལ་རྒྱུ་ཡོད་མ་རེད། ད་ལྟ་བོད་ནང་གི་གནས་སྟངས་གཞིས་ལུས་རྒྱ་ཆེ་མི་མང་ག་ཚོད་མྱངས་བསྡད་ཤག་ད་ཉེ་ཆར་རང་ཨ་ནེ་དགོན་པ་ཅིག་སྒོ་བརྒྱབ་བྱས་ཨ་ནི་བཙུན་མ་དགེ་འདུན་པ་དང་བཙུན་མ་ཚོ་ག་ཚོད་མྱངས་བསྡད་ཀྱི་འདུག་དེ་ཚོ་ལ་བསམ་བློ་བཏང་སྟེ་ཁོང་ཚོ་གི་རེ་བ་བཅོལ་ས་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཆགས་ཀྱི་ཡོད་རེད་ད། གོང་ས་མཆོག་ལ་བཙུགས་བཞག་པའི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་བོད་མི་ཚོ་གི་ཅིག་ཁོ་རང་ཚོ་གི་སྐུ་ཚབ་བྱས་བྱས་ཅིག་ལས་ཀ་ཞེ་པོ་ཅིག་བྱེད་ཀྱི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡོད་རེད། ང་རང་ཚོ་ལས་ཀ་བྱེད་སྟངས་ཅིག་ལྟ་ད། ཧང་སང་ངེ་ཐབས་སྐྱོ་རུ་མགོ་ལ་བསྡད་མཁན་ཚོ་དམིགས་བསལ་གྱི་དངོས་གནས་བཀའ་མོལ་གསུང་སྟངས་དེ་ཚོ་གཅིག་ལྟ་ད། སྤྱི་ཚོགས་ལ་ཕན་ཡོད་ཚབ་སྤྱི་ཚོགས་ལ་དཀྲུག་ཤིང་འགྲོ་ཡས་ཀྱི་གནས་སྟངས་བཀའ་མོལ་རྐྱང་རྐྱང་གསུང་བསྡད་ཀྱི་འདུག་དེ་སྔ་ཡང་ཞུས་ཡིན། བཀའ་མོལ་གསུང་གི་ཡོད་པ་ཡིན་ན་མགོ་ལ་བསྡད་མཁན་ཚོ་གིས་བཀའ་མོལ་གསུང་གི་ཡོད་ན་མགོ་དང་མཇུག་ཚང་བ་ཅིག་བཀའ་མོལ་གསུང་རོགས་གྱིས། ཕྱེད་ཀ་ཕྱེད་ཀ་གི་བཀའ་མོལ་དེ་ཚོ་མ་གསུང་རོགས་གྱིས། དེ་སྔ་ཡང་ཐད་གཏོང་ནང་ཞུས་ཡོད། ད་ལྟ་ཡང་མུ་མཐུད་ཞུ་གི་ཡིན། མ་འོངས་པ་ང་རང་ཚོ་མགོ་ལ་བཞུགས་མཁན་སུ་གིས་བཀའ་མོལ་གསུང་གི་ཡོད་ཆ་ཚང་གསུང་རོགས་གནང་། བཅའ་ཁྲིམས་དོན་ཚན་47་ནང་བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུ་ས་དེ་ཁྲིམས་མཐུན་རེད་མ་རེད་འདི་གསལ་བཤད་སྐྱོན་རོགས་གནང་། འདི་གཅིག་ཡིན། གཉིས་པ་དེ། ཁྲིམས་དཔོན་གསུམ་དེ་ཡར་འདུག་སླེབས་འོང་ཡས་དེ་ཁྲིམས་མཐུན་རེད་མ་རེད་འདི་ཚོ་གསུང་རོགས་གནང་། ཨ་ནི། གསུམ་པ་དེ། སྐབས་16་པའི་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པའི་གནས་སྟངས་སུས་བཟོས་རེད་འདི་འགྲེལ་བཤད་སྐྱོན་རོགས་གནང་། ག་འདྲས་ཆགས་པ་རེད། གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། འཕར་མ་ཚུགས་ཐུབ་ཡོད་མ་རེད་གསུང་གི་ཡོད་རེད་མ་གཏོགས་གྲོས་ཚོགས་ག་འདྲས་ཚུགས་ཐུབ་ཡོད་མ་རེད། ག་རེ་བཞིན་ཚུགས་ཐུབ་ཡོད་མ་རེད། དེ་ཚོ་འགྲེལ་བཤད་སྐྱོན་རོགས་གནང་། མི་མང་ལ། སྐྱོན་གྱི་མི་འདུག་ཨ། ཅིག་བཀའ་མོལ་ཚང་མ་ཕྱེད་ཀ་ཕྱེད་ཀ་ནས་འཁྱེར་བྱས། ཨ་ནི་སོ་སོ་གི་དམིགས་ཡུལ་འགྲུབ་ཡས་ཀྱི་བསམ་བློ་བཏང་ནས། དཔུང་སྒྲིག་གི་རྣམ་པ་ཐོག་ནས་ཡོང་བ་ཡིན་པ་ན། དུས་ནམ་ཡང་ཁས་ལེན་བྱེད་ཐུབ་ཀྱི་མ་རེད་ང་ཚོ་མི་མང་། ད་ད་ལྟའི་དྲ་རྒྱ་འདི་སྤྱི་ཚོགས་ཀྱི་དྲ་རྒྱ་རེད། སྤྱི་ཚོགས་དྲ་རྒྱ་གི་དུས་རེད་དུས་ཚོད་རེད། བཀའ་མོལ་ག་རེ་གནང་གི་ཡོད་པ་ཡིན་ནའི་ཚང་མ་གོ་འགྲོ་ཡས་འདི་འདྲའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་གནའ་སྔ་མོ་གི་ནང་བཞིན་ལྐོག་ལྐོག་སུད་སུད་ལས་ཀ་བྱེད་པ་ཡིན་ན་ཧ་མ་གོ་ཡས་ཀྱི་གནས་སྟངས་འདི་ད་ལྟའི་ཆ་ལ་བསྡད་ཡོད་མ་རེད། འདི་ཡིན་དུས་མགོ་ལ་བསྡད་མཁན་ཚོ་གི་ཀླད་པ་དེ་ཏོག་ཙམ་འགྱུར་བ་བཏང་བྱས། དངོས་གནས་དྲང་བདེན་སྒང་ལ་ཕེབས་ཐུབ་ན་ཡག་པོ་ཡོད་རེད། འོ་དེ་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་རིང་འདི་ཙམ་ཡིན། ཨ་ནི་ད་རིང་སླེབས་དེ་ཨ་ནི་སྐད་ཆ་ཉེ་དུས་སོ་སོ་ལ་ཅིག་ཚོར་བ་ཅིག་སླེབས་སོང་དྲང་པོ་བཤད། དེ་འདྲས་ཀྱི་དངོས་གནས་སྲིད་སྐྱོང་འོས་མི་བཞེངས་བསྡད་མཁན་ཅིག་གིས་ཨ་ནི་བཀའ་མོལ་འདི་འདྲས་གསུང་བ་ཡིན་པ་ཡིན་ན། སོ་སོ་སོ་ལ་གུས་ཞབས་མེད་རྒྱུ་ཆགས་འདུག་གི་ལ་ར། ཨ་ནི་ལོ་10་ཕྱག་ལས་གནང་ཚར་རྒྱུ་གི་སྲིད་སྐྱོང་ཟུར་པ་ལ་ཡིན་པ་ཡིན་ནའི་གུས་ཞབས་མེད་པ་དང་གོང་ས་མཆོག་ལ་ཡིན་པ་ཡིན་ནའི་འདི་མཚན་ཤས་འགྲོ་ཡས་ཀྱི་བཀའ་མོལ་རེད། གོང་ས་མཆོག་གིས་ཡང་དག་པའི་དམངས་གཙོའི་གསོལ་རས་གནང་རེད་གཅིག་གསུངས། དམངས་གཙོའི་གསོལ་རས་གནང་ས་འདི་ལ་ཡག་ཐག་ཆོད་ཅིག་སྨད་ར་འགྲོ་ཅིག་པབ། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་བ། ཕྱག་ལས་ལོ་10་ག་ཚོད་དཀའ་ལས་སྤྲད་ཡོད་རེད། ཁོང་དང་ཁོང་འདྲ་གཞུང་ཞབས་ཟུར་པ་རྣམ་པ་ཚོ་གིས་ག་ཚོད་བཤད་ཡོད་རེད། དེ་ཚོ་ཚང་མ་ལ་གདོང་ལེན་བྱས་བྱས་ལོ་10་མཇུག་སྐྱོང་བྱས་ང་ཚོ་སྒྲིག་འཛུགས་དེ་ཧྲ་ཏག་ཏག་བཟོས་སོང་བ་དང་། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ཕྱིའི་རོགས་སྐྱོར་གྱི་ཐོག་ནས་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལྟ་དང་། ང་རང་ཚོ་གི་གནས་སྟངས་ག་འདྲ་ཆགས་བསྡད། ད་ང་རང་ཚོ་མ་འོངས་པ་མཐོང་གི་རེད། གནས་སྟངས་ག་འདྲས་ཅིག་ཆགས་འགྲོ་ས་རེད། གསལ་པོ་རེད་དེ། ཡིན་པ་ཡིན་ནི། ད་ཁྲམ་པ་དང་སྐྱག་རྫུན་བཤད་ནས་བསྟོད་ར་བཏང་དགོས་ཡོད་མ། འདི་བསྟོད་ར་བཏང་ཤེས་ཀྱི་མེད། དྲང་པོ་བཤད། ཁྱེད་ཐུག་གི་མེད་ལ་ཤེས་ཀྱི་མེད། ཡིན་ནའི་རྣམ་པ་ཚོ་འདི་འདྲས་ལ་ཡང་མཉེས་པོ་ཡོད་པ་ཡིན་ན་ཨ་ནི་གནང་རོགས་གནང་། ཡིན་ནའི་གོང་ས་མཆོག་ཐུགས་འཁྲུག་ཡས་དེ། དེ་འདྲས་ལ་འཁྲུག་གི་རེད་ད། མ་བྱས་པ་བྱས་ལབ་ན་ཐུགས་འཁྲུག་གི་རེད། བྱས་པ་དེ་བྱས་མ་སོང་ལབ་ན་ཐུགས་འཁྲུག་གི་རེད། ཁྲིམས་སྒྲིག་གཞི་དང་མ་མཐུན་པའི་ལས་ཀ་བྱས་ན་ཐུགས་འཁྲུག་གི་རེད། ཁྲིམས་དང་མཐུན་པའི་ལས་ཀ་བྱས་ན་ཐུགས་འཁྲུག་གི་མ་རེད། དེ་ཡིན་དུས་འདི་ཚོ་དེ་ང་རང་ཚོ་ངེས་པར་དུ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་མཛད་གཙོ་རྣམ་པ་ཚོ་གིས། ད་མི་མང་དཀྱུས་མ་གིས་ད་རེས་ཁ་སང་ཚང་མ་དྲ་རྒྱའི་གི་ཐུགས་རྗེ་བཀའ་དྲིན་ལ་མགོ་ཚོས་བསྡད་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། མི་མང་ངོས་ནས་ལས་འགུལ་སྤེལ་ཐག་ཆོད་སྤེལ་གྱི་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་སྔོན་མ་གི་བསམ་བློ་འཁྱེར་བྱས་དེ་ཚོ་ལ་ད་མི་མང་དཀྱུས་མ་གས་ཧ་གོ་གི་མ་རེད། གས་བྱེད་ཀྱི་མ་རེད་བསམ་ནས་མནན་མ་མནན་ཐུབ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་མཁྱེན་ན་ག་རེ་ཡོད་རེད། དངོས་ཡོད་གནས་ཚུལ་མཁྱེན་དགོས་ཀྱི་ཡོད་རེད། ང་རང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ང་ཚོ་གི་དཀའ་ངལ་འཕྲད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཞལ་ནས་གསུངས་ཡོད་རེད། སྐྱབས་བཅོལ་རྒྱག་གི་རེད་ད། དེ་མ་ཚད་པ་ང་རང་ཚོ་གི་ལམ་སྟོན་ཞུ་ས་ཞིག་ཆགས་ཀྱི་ཡོད་རེད། གང་ཅི་ཞུ་གི་ཡོད་མ་རེད། གང་ཅི་བཀག་གི་ཡོད་རེད། སྤྱི་འཐུས་20། མདོ་སྟོད་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་ཀྱི་སྙན་ཞུ་རྒྱག་རྒྱུ་དེ་དགའ་ལྡན་ཕོ་བྲང་གང་ཅི་བཀག་གི་ཡོད་རེད། ང་རང་ཚོ་གི་ལམ་སྟོན་ཞུ་ས་ཡིན་ཟེར་ན་བཅའ་ཁྲིམས་དོན་ཚན་དང་པོ་ལ་ཡོད་རེད་བ། བཅའ་ཁྲིམས་འགལ་བའི་ལས་ཀ་ཆ་ཚང་ཕ་ནས་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་ཡོད་ན་འཁྲུག་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད། ཁྲིམས་དཔོན་གསུམ་དེ་མར་ཕེབས་དུས་ཙམ་པ་བཞག་བཞག་དགོས་རེད། སྤྱི་འཐུས་21དེ་གི་གནང་སྟངས་ག་འདྲས་གནང་འདུག་དྲང་པོ་བཤད་ན། འོས་ཤོག་བླུག་པའི་སྐབས་ལ་འཕོ་འགྱུར་གནས་དབྱུང་བཏང་ཡས་ཀྱི་འོས་ཤོག་བླུག་དུས་སྐབས་ལ་འོས་ཤོག་བླུག་འོས་ཤོག་བླུག་ཚར་བའི་རྗེས་ལ། ཨ་ནི་སྙན་ཞུ་བརྒྱབ་ནས་ད། ཁྲིམས་དཔོན་གསུམ་ཡར་ཕེབས་རོགས་བྱེད། དེ་ཚོ་ཁྲིམས་དང་མཐུན་གྱི་ཡོད་རེད་པས། ཨ་ནི་ཁྲིམས་དཔོན་ཡིན་པ་ཡིན་ནའི་སྤྱི་འཐུས་21གིས་ཨ་ནི་འདི་འདྲས་ཀྱི་སྙན་ཞུ་སླེབས་སོང་ཟེར། ཁྲིམས་དང་གང་ཡང་མ་མཐུན་པ་ཅིག་གི་ཐོག་ལ་ཨ་ནི་འདི་གི་ག་ལབ་དགོས་རེད་ད། ཅིག་ཤོག་གུ་འདི་མི་མང་ལ་བཀྲམ། དེ་ཚོ་དེ། སྤྱི་འཐུས་21དེ་དེ་སྔ་ཕུད་རྒྱུ་མེད། དེ་འདྲ་ཡིན་པ་ཡིན་ན། རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཕུད་རོགས། ཚད་མཐོ་རོགས། དེའི་ནང་ལ་སྤྱི་འཐུས་འདི་རིགས་དེ་ཡོད་རེད་བ། དང་པོ་ཕུད་མཁན་ནང་ལ། ད་ཕྱི་ལོགས་ལ་ཐོན་བྱས་ཨ་ནི་ཁྱེད་རང་ཡར་ཕེབས་རོགས་གྱིས། ང་ཚོ་ནོར་ཤག་ནོར་ཤག་དགོས་ན་གྲོས་ཚོགས་ཚོགས་དགོས་སྐོར་འཕར་མ་ཚོགས་བྱས་ཨ་ནི་གྲོས་འཆར་བཏོན། ཨ་ནི། གྲོས་ཆོད་ཨང་339དེ་ཕྱིར་འཐེན་བྱེད་དགོས་འདུག་ང་ཚོ་ནོར་ཤག་གྲོས་ཚོགས་འཕར་མ་དེ་ཚོགས་མ་བཅུག་ཨ་ནི་ཁྲིམས་འགལ་གྱི་ལས་ཀ་རྐྱང་རྐྱང་བྱེད་བསྡད་དུས་སྤྱི་འཐུས་18དེ་དང་ཁྲིམས་དཔོན་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་གསལ་པོ་གསལ་རྐྱང་ཞུ་ཡ་ཡིན། འདིའི་སྒང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནས་ཚིག་གཅིག་གསུང་གི་མི་འདུག་དེ་སྔ་བཙན་བྱོལ་སྒྲིག་འཛུགས་དེ་སྦོ་མ་ལུག་པའི་སྐབས་ལ་སྦོ་ལུག་སོང་ཅེས་གསུངས་སོང་། ད་ད་ལྟ་སྦོ་ལུག་བསྡད་པའི་གི་གནས་སྟངས་དེ་ལ་ཚིག་གཅིག་གསུང་གི་མི་འདུག་ད་ཟུར་པ་ཚང་མ་ག་པར་བརླག་ད་མཚན་རྟགས་བསྡུ་རུབ་བྱེད་མཁན་ཚང་མ། དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་མཁྱེན་དགོས་ཀྱི་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་སྐོར་བཏང་ནས་བཞག་ས་མ་རེད་ད། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ཡས་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་ལས་ཀ་ཡག་སྡུག་ག་རེ་བྱེད་ཀྱི་ཡོད་ན་ཕྱི་གསལ་ནང་གསལ་ཞུ་དགོས་ཀྱི་ཡོད་རེད། དེ་ནི་ལམ་སྟོན་ཅིག་ཕེབས་ཀྱི་རེད། རྒྱལ་བ་རིན་པོ་ཆེ་དབུ་སྐོར་བཏང་ཡས་དེ་རྩ་བ་ཉིད་ནས་ཡག་པོ་མ་རེད། མཛད་གཙོ་རྣམ་པ་ཚོ་གིས་ཧང་སང་ཡས་བཏང་གི་འདུག་ཕྱག་ལས་གནང་བའི་སྐབས་ལ། ལས་ཁུར་དམ་འབུལ་ཞུ་བའི་སྐབས་ལ། དངོས་གནས་ཁོ་རང་དམ་བཅའ་ཆེན་པོ་ཅིག་ཞུ་གི་རེད། ཨ་ནི་ལས་ཀ་འདི་དམ་བཅའ་དང་ལྡོག་ཕྱོགས་རྐྱང་རྐྱང་བྱས་འགྲོ་གི་འདུག་དེ་ཚོ་དཔེ་ཧང་སང་ཡས་ཐབས་སྐྱོ་བ་དང་། ཧང་སང་ཡས། 2011ནས་བྱས་2020ནང་ད་མཛད་གཙོ་རྣམ་པ་ཚོ་གིས་དམ་འབུལ་ཞུ་བའི་སྐབས་ལ། ཞུ་སྟངས་དང་ཨ་ནི་ཕྱག་ལས་གནང་སྟངས་གཉིས་རྦད་འགལ་ཟླ་རེད། དངོས་གནས་མང་པོ་ཅིག་གིས། དེ་ཚོ་དེ་ཧང་སང་ཡས་ཐབས་སྐྱོ་བོ་རེད། འདི་སུ་ལ་དབུ་སྐོར་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་བཏང་གི་ཡོད་རེད། མི་མང་དཀྱུས་མ་ད་དེ་འདྲ་རེད་ད། སོ་སོའི་འཚོ་བ་སྐྱེལ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་དུས་མཉམ་རུབ་མཉམ་བྱེད། ཁ་སྙན་པོ་རྐྱང་རྐྱང་བཤད། དོན་ལ་ལས་ཀ་ད་ལྟ་གི་རྙོག་དྲ་འདི། ཁ་མཆུ་ཨང་20མ་རེད། དེ་སྔ་ནས་ཡོད་བསྡད་པ་རེད། གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ག་ཚོད་ཆགས་སོང་། 2011གོང་ལ་ག་ཚོད་ཆགས་ཡོད་རེད། དེ་ཚོ་ཚང་མ་ད་ལྟའི་གི་བཟོས་རྒྱུ་རེད། སྲིད་སྐྱོང་ཟུར་པ་གིས། དེ་ཡིན་དུས་དེ་ཚོ་ཚང་མ་ང་རང་ཚོ་གི་མི་གཅིག་ལ་གཡུག་ཡས་ཡོད་མ་རེད། གཡུག་ཡས་དེ་དུས་ཚོད་རྫོགས་ཚར་རེད། ང་རང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད། དེ་ཡིན་དུས་གང་ལ་དཀའ་ངལ་འཕྲད་པ་ཡིན་ན་དཀའ་ངལ་འདི་ལ་གདོང་ལེན་བྱེད་ཆེད་གོམ་པ་མདུན་ལ་སྤོས་དགོས་ཀྱི་རེད། འདེམས་ཐོན་སྲིད་སྐྱོང་གིས་གསུངས་ཡོད་ར། གོམ་པ་མདུན་སྤོས་བྱེད་ཀྱི་ཡིན། ད་གོམ་པ་མདུན་སྤོས་མི་འདུག་ཨ། ཁོ་རང་དམ་འབུལ་ཞུ་བ་ནས་བྱས་ད་ལྟ་བར་དུ་གནས་སྟངས་ད་ག་རང་ལྷག་ད་ཟླ་བ་2་ལྷག་ཙམ་འགྲོ་གི་ཡོད་རེད། གོམ་པ་མདུན་སྤོས་མཐོང་ཡ་མི་འདུག་གོམ་པ་མདུན་སྤོས་ཚབ་བྱས་ད་དུང་གོམ་པ་རྒྱབ་བཤིག་རྒྱག་གི་འདུག་བཀའ་བློན་རྣམ་པ་ཚོ་མེད་ན་གལ་ཡོད་མ་རེད། ང་གཅིག་པུ་གིས་འཐུས་ཤོར་འགྲོ་གི་མ་རེད། ཡིན་པ་ཡིན་ནའི་འབྲས་བུ་གལ་ཐོན་གི་མ་རེད། ད་མི་གཅིག་གིས་འབྲས་བུ་ཐོན་ཡ་གལ་ཡོད་མ་རེད། ད་དུང་མི་མང་གི་བཀའ་མོལ་འདི་འདྲ་གསུངས་བསྡད་ཡོད། དེ་ཚོ་མི་མང་མགོ་སྐོར་རོ། གྲུབ་འབྲས་ཐོན་གི་མེད་ན་འཐུས་ཤོར་རེད། འཐུས་ཤོར་ལ་གྲུབ་འབྲས་མ་ཐོན་པ་འདི་ལ་འཐུས་ཤོར་ལབ་ཀྱི་ཡོད་རེད། གྲུབ་འབྲས་ཐོན་གྱི་ཡང་མེད་ན་གྲུབ་འབྲས་ཐོན་དགོས་ཀྱི་ཡོད་རེད། ལས་ཀ་བྱས་ནས་ལས་ཀ་བྱས་གྲུབ་འབྲས་ཐོན་གྱི་མེད་ན་འདི་འཐུས་ཤོར་འགྲོ་གི་ཡོད་རེད། འོ་འདི་ཞུ་ཡས་ཡིན་རྣམ་པ་ཚོ་ཚང་མ་ལ། ཨ་ནི་འཚམས་འདྲི་ཡོད། ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་ཡིན།